དཔེ་ཀློག་མང་ན་ཤེས་ཡོན་འཕེལ། ཤེས་ཡོན་ཆུང་ན་རྣམ་དཔྱོད་ཡངས། བརྩེ་བའི་དྲ་གྲོགས་ལྷན་རྒྱས། ཁམས་བཟང་། རྣམ་པ་ཚོ་སྔར་མུས་བཞིན་དབྱངས་ཅན་གྱི་སྒྲ་ལྡན་དཔེ་ཀློག་ནང་ཞལ་མཇལ་བྱུང་བར་དགའ་སྤྲོ་ཆེ། གུས་མོ་ནི་དབྱངས་ཅན་ཡིན། གུས་མོས་ཉི་འོད་གྲོང་ཁྱེར་ལྷ་ས་ནས་ལྷན་རྒྱས་ལ་ཁམས་བདེའི་འཚམས་འདྲི་ཞུ་བྱ་བ་ཆེ། དེ་རིང་གི་གཟའ་ཟླ་བའི་མཉམ་སྤྱོད་ཀྱི་ནང་ཚན་དེ་ནང་ལ་ཡང་མུ་མཐུད་བྱས་ཡིན་ན། རྒན་ཨེ་ཕོ་ཊར་ལགས་ཀྱིས་བརྩམས་གནང་པའི་ལྷག་མཐོང་ཤན་ཁའི་རླུང་དར་ཞེས་པའི་བརྩམས་སྒྲུང་དེ་ནང་གི་ལེའུ་ལྔ་པ་བདེན་དོན་འཕྲོག་པ་ཅེས་པ་དེ་མཉམ་སྤྱོད་ཞུ་གི་ཡིན། གཟའ་ཟླ་བ་དེ་ཡིན་ན་ང་རང་ཚོ་གཟའ་འཁོར་གཅིག་གི་ད་ཐོག་མ་དེ་ཡིན་དུས། གཟའ་ཟླ་བ་དེ་ཡིན་ན་སེམས་ཁམས་སྤྲོ་སྣང་ཅིག་དང་ལུས་ཁམས་བདེ་ཐང་ཅིག་གི་ཐོག་ནས་གཟའ་འཁོར་གཅིག་གི་ད་རང་ཉིད་ཀྱི་འཆར་གཞི་ཡིན་ནའི་རེད། ལས་དོན་ཁག་ལེགས་གྲུབ་ཡོང་བའི་སྨོན་འདུན་སྙིང་ནས་ཞུ་གི་ཡིན། བྱས་ན་དེ་རིང་ང་རང་ཚོའི་དཔེ་ཀློག་གི་དམིགས་ཡུལ་དེ་ནི་དཔེ་དེབ་ནང་གི་ཤོག་གྲངས་169་ནས་214་བར་ཡིན། བརྩམས་སྒྲུང་དེ་ནང་གི་གཙོ་བོའི་མི་སྣ་སྙན་གྲགས་དང་བདེ་ཆེན་གཉིས་ལ་ཡང་གནས་ཚུལ་ག་རེ་ལྷག་མིན་ང་རང་ཚོ་མཉམ་དུ་ཅིག་གསན་གནང་དང་། ལེའུ་ལྔ་པ། བདེན་དོན་འཕྲོག་པ། དཀར་པོ་གངས་རིའི་སེམས་རྒྱུད་ལ། སྔོན་མོ་ཆུ་ཡི་དམ་ཚིག་གིས་བརྒྱན་ཡང་། ལྡོག་མེད་ལས་དབང་གི་ཁུག་པ་ལས། ཁྱི་སྤྱང་མང་པོ་མགོ་ཐོད་དུ་རུབ་ནས། ཁྱེད་ཀྱི་བདེན་པའི་ཀླད་ཁྲག་བལྡགས་སོང་ང་། ཡ་ང་། ས་མཐོའི་གཡུ་འབྲུག་ཏུ་འབོད་པའི་མེ་འཁོར་དེ་ནི། གྱི་ལིང་རྟ་མཆོག་གིས་ཀྱང་འགྲན་མི་ཐུབ་པ་ཞིག་རེད་ཨ། དེ་སྟོབས་ཆེ་ལ་ཤིན་ཏུ་མྱུར་བས་ཡུད་ཙམ་ཞིག་ལ་ཁོ་ཚོས་སྟོད་ལུང་དང་འདམ་གཞུང་སོགས་པའི་ས་མཐོའི་ངོ་མཚར་གྱི་ཡུལ་ལུང་རེ་རེ་མིག་རྒྱབ་ཏུ་བསྐྱུར་བས། སྔོ་ལྗང་བྱང་ཐང་གི་རི་ལུང་ཡངས་པོ་ཡང་མིག་ལམ་དུ་རིམ་གྱིས་མངོན་ཡོང་། འགྲམ་ན་ཡོད་པའི་ལྷ་མོ་མཚོ་དང་ཚེ་རྣམ་རྒྱལ་ཁོ་ཚོས་མིག་མདུན་གྱི་བྱང་ཐང་གི་མཛེས་པར་ལྟ་བཞིན། གཞོན་སྐྱེས་གླུ་པ་བློ་རྒྱས་བཏང་བའི་སློབ་གྲོགས་ཞེས་པའི་གླུ་གཞས་དེ་སྐད་གསང་མཐོན་པོས་ལེན་ན་ཡང་། བདེ་ཆེན་གྱིས་གཅིག་པུ་བྲལ་ཁའི་སྐྱོ་གདུང་གིས་གཙེས་པའི་སྙིང་གི་ན་ཟུག་ད་དུང་མ་འཇགས་པས། གླུ་ཞིག་ལེན་པའི་དང་བ་ཡེ་ནས་མེད་པར། ཁ་རོག་གེར་རྒྱང་རིང་ན་དལ་བུར་བགྲོད་པའི་རི་དྭགས་ཕོ་མོ་ཟུང་ལ་བལྟས་ནས་སྡོད། ཁོ་མོའི་ཡིད་སྐྱོའི་ཉམས་སྣང་དེ་ལྷ་མོ་མཚོས་མཐོང་བས། བདེ་ཆེན་སྐྱིད་ཀྱི་འགྲམ་ན་ཡོད་པའི་བུ་མོ་དེ་དང་སྡོད་ས་བྱས་ཏེ། ཧ་ཅང་གཟབ་ནན་གྱི་རྣམ་འགྱུར་ཞིག་དང་བཅས་བདེ་ཆེན་སྐྱིད་ཀྱི་གམ་དུ་འོང་། ཁྱོད་ཀྱིས་ཐབས་སྡུག་མདོག་ལ་ལྟོས་དང་། ཁྱེད་རང་གཉིས་སེམས་མཐུན་ན་དེས་ཆོག་གི། ད་རིང་བྲལ་ནས་འཕྲད་རྒྱུ་མེད་པ་ནི་མ་རེད། མ་ཟད་ལས་ལ་གང་དགོས་མ་གཏོགས་སྣང་བ་གང་ཤར་མི་འདུག་མ་ཟེར་རམ། ང་དང་ཚེ་རྣམ་རྒྱལ་ཀྱང་གནས་སྐབས་མཉམ་དུ་སྡོད་ཐབས་ག་ལ་ཡོད། རང་དྲག་རེད། རང་གི་ཕ་མ་འཇོན་པོ་སོང་ཙང་ཟླ་བ་གཅིག་མ་འགོར་བར་ལྷ་སར་ལས་ཀ་ཞིག་ཡོད་ཡོད་རེད། མ་གཞི་ང་གཉིས་ཐུག་རྒྱུ་མེད་མ་རེད། ཡིན་ཡང་ད་ཆ་ང་གཉིས་ཀྱི་འབྲེལ་བ་དེ་སྤྱིར་བཏང་ཞིག་མིན་ཙང་། ངོ་མ། འབྲལ་མ་འདོད་པའི་སྣང་བ་ཞིག་འདུག་རང་གིས་དོན་དངོས་དང་བསྟུན་དགོས་རེད། མ་ཟད་ཁ་རྒྱུན་ལ་བར་ཆད་ཀྱི་མཛེས་པ་མངོན་པ་མ་ཟེར་རམ། ཉིན་ཤས་བྲལ་བ་ཡིན་ན་ཁྱེད་རང་གཉིས་ཀྱི་བརྩེ་དུང་ལ་ཡང་ཕན་ཐོགས་ཡོད་རེད། དེ་འདྲས་མ་རེད་པས། དེ་འདྲས་ཡིན་གྱི་རེད། ལྷ་མོ་མཚོ། རང་ཚུར་ཤོག་སེམས་གསོ་ངས་བྱེད་ཀྱི། ཚེ་རྣམ་རྒྱལ་གྱིས་དེ་ལྟར་ལབ་རྗེས་ཨུ་ཚུགས་ཆེན་པོས་རང་ཉིད་བདེ་ཆེན་སྐྱིད་ཀྱི་འགྲམ་ན་བསྡད། རེད་ཨང་། བུ་མོ་མཛེས་མ་ཟེར་བ་དེ་སྐྱེས་བུ་སུ་ཞིག་གི་ཡིད་ཀྱི་དང་བར་ཡང་སྨིན་པའི་ཟིལ་པ་ཆུམ་ཆུམ་གྱི་ཀུ་ཅོ་ཞིག་དང་འདྲ་བར་ཤིན་ཏུ་ཟ་སྙིང་འདོད་པ་ཞིག་མ་ཡིན་ནམ། མ་གཞི་ད་ཆ་ཚེ་རྣམ་རྒྱལ་ལ་རང་གི་སྙིང་ལ་ཞེན་ཆགས་བྱ་ཡུལ་དུ་གྱུར་པའི་བུ་མོ་ལྷ་མོ་མཚོ་ཡོད་ཀྱང་། ཁོས་རིང་མོ་ཉིད་ནས་ཤིན་ཏུ་མོས་པའི་བདེ་ཆེན་སྐྱིད་ཀྱི་མཚར་སྡུག་ལྡན་པའི་སྐྱེ་གཟུགས་དེ་གམ་དུ་ལྷག་ཐེངས་རེར། ཁོ་ལ་བརྩེ་སེམས་དང་ཆགས་སེམས་འདྲེས་པའི་ཚོར་བ་གསར་པ་ཞིག་ཡོང་གི་ཡོད། ཁོས་བདེ་ཆེན་སྐྱིད་ཀྱི་གམ་དུ་འོངས་ནས་ཁོ་མོར་ཤ་ཚའི་བསླབ་བྱ་ལྟ་བུའི་གནས་ལུགས་མང་དག་ཅིག་བརྗོད་ཀྱིན་ཡོད་ཀྱང་། ཁོའི་རྣོ་ངར་ལྡན་པའི་མགྲིན་ལྕེ་གཉིས་པོ་བྱ་རྒོད་ཤ་ལ་ལྡིར་བ་ཇི་བཞིན་གཡེང་བ་མེད་པར་བདེ་ཆེན་སྐྱིད་ཀྱི་ངོ་གདོང་ལ་ཅེར་ནས་སྡོད། སྣང་ཚུལ་དེས་ལྷ་མོ་མཚོའི་སྙིང་ལ་གྲི་བཙུགས་པ་ལྟ་བུའི་ན་ཟུག་ཅིག་གཏོང་བས། ཁོ་མོས་མི་འདོད་པའི་རྣམ་འགྱུར་ཕྲ་མོ་ཞིག་དང་བཅས། ཁ་གཞན་ཞིག་ལ་ཕྱོགས་ནས་ཁོ་གཉིས་ལ་ལྟ་མ་འདོད་པར་བྱེད། མགོ་བོ་ཅུང་སྒུར་ནས་ཚེ་རྣམ་རྒྱལ་གྱི་སྐད་ཆ་རྩེ་གཅིག་ཏུ་ཉན་གྱིན་པའི་བདེ་ཆེན་སྐྱིད་ཀྱིས་གློ་བུར་དུ་གཉིད་ལས་སད་པ་ལྟར། ཚེ་རྣམ་རྒྱལ་ལ་ལྟ་ཙམ་བྱས་ཏེ། ད་ངས་ཤེས་སོང་། རང་ལྷ་མོ་མཚོའི་འགྲམ་ལ་སྡོད་དང་། སོ་སོའི་དགའ་རོགས་བཞག་རྗེས་ང་ལ་སེམས་གསོ་ཁོ་ན་གཏོང་གིན་བསྡད་པ་ཡིན་ན། ངས་ཁྱེད་ལ་ཕར་སློབ་གསོ་རྒྱག་དགོས་འདུག་ཨ། རེད་པ་ལྷ་མོ་མཚོ། ཞེས་ལབ་པས་ལྷ་མོ་མཚོས་ཀྱང་ཁ་ཕྱིར་བསྐོར་ནས་འཛུམ་ཙམ་བྱས། མེ་འཁོར་ནང་དུ་ཚེ་རྣམ་རྒྱལ་གྱིས་བདེ་ཆེན་སྐྱིད་ལ་ངོ་མ་ཡིན་དང་རྩེད་མོ་ཡིན་ཆ་མི་འཚལ་བའི་སྐད་ཆ་མི་ཉུང་བ་ཞིག་བཤད་པ་དེས། ལྷ་མོ་མཚོའི་ཡིད་ལ་སྔར་མེད་ཀྱི་ཕོག་ཐུག་ཅིག་བྱུང་བ་དང་། སེམས་གཏིང་ནས་བདེ་ཆེན་སྐྱིད་ལ་སྐད་ཆ་ཤོད་མི་འདོད་ལ། བདེ་ཆེན་སྐྱིད་ནི་རང་ཉིད་དྭངས་གཙང་གི་བརྩེ་དུང་དྲ་བར་ཞུགས་པའི་ནད་དུག་ཅིག་ལྟར་ཡིད་གཟབ་བྱ་དགོས་པའི་ཡུལ་ཞིག་གམ། བརྩེ་དུང་གི་ལྷུ་ལག་བཤིག་མཁན་གྱི་དུག་ནག་ཅིག་མིན་ནམ་སྙམ། ཕལ་ཆེར་བདེ་ཆེན་སྐྱིད་ཁོ་ཚོ་སློབ་གྲྭ་ནས་ཐོན་ནས་ཟླ་བ་གཅིག་ཙམ་འདས་ལ་ཕྱིན་པའི་དུས་རེད། ཆེད་ལས་མི་འདྲ་བའི་སློབ་ཐོན་སློབ་མ་ཕལ་ཆེ་བ་སྔ་ས་ནས་ཕུགས་བསམ་དང་མཐུན་པའི་ས་ཆ་ཞིག་ཏུ་ལས་བགོས་བྱ་རེ་བཅངས་ནས་ཛ་དྲག་གིས་ལྷ་སར་འཛོམས་ཡོད་ཀྱང་། བདེ་ཆེན་སྐྱིད་ཀྱི་ཕ་མ་གཉིས་པོས་ཁོ་མོ་ད་དུང་ལྷ་སར་འགྲོ་རུ་མི་འཇུག་ཉིན་ཞིག་སྙན་གྲགས་ཀྱིས་དངངས་འཚབ་ཀྱིས་བདེ་ཆེན་སྐྱིད་ལ་ཁ་པར་ཞིག་བརྒྱབ་ཅིང་། ཁ་པར་ནང་དུ་ཁོས་བློ་ཕམ་ཆེན་པོས་བདེ་ཆེན་སྐྱིད་ནག་ཆུར་ལས་བགོས་བྱས་ཡོད་པ་ཤེས། ཁོ་མོས་རང་ཉིད་ལྷ་སར་སྡོད་མ་ཐུབ་པའི་ཧ་ཅང་ཡིད་ཕམ་གྱི་གནས་ཚུལ་དེ་ཕ་མ་གཉིས་ལ་ཞུས་སྐབས། ཕ་མ་གཉིས་ཀྱིས་ནི་བློ་ཕམ་བྱ་རྒྱུ་ལྟ་ཅི། དེ་ལས་ལྡོག་སྟེ་དགོད་ཁ་དང་བཅས། བུ་མོ་རང་སེམས་ཁྲལ་མ་བྱེད། ད་ལྟ་འཁྲབ་ཚན་གྱི་མཇུག་མ་བསྟན་རྒྱུ་རེད་ཟེར། སྤྱི་ཟླ་8པ་ཤར་ཟིན་ལ། བདེ་ཆེན་སྐྱིད་ཀྱི་སློབ་གྲོགས་ཕལ་ཆེ་བ་རང་རང་གི་ལས་བགོས་བྱས་པའི་ས་ཆའམ་ལས་བགོས་དུ་གྱུར་པའི་ས་གནས་ཁག་ཏུ་སོང་ཟིན་ཞིང་། ལོ་དེར་རྩིས་རྒྱག་འཕྲུལ་འཁོར་ཆེད་ལས་ཀྱི་དངོས་གཞིའི་སློབ་མ་ཕལ་ཆེ་བ་ནག་ཆུ་དང་ཆབ་མདོ། མངའ་རིས་བཅས་སུ་གློག་ཀླད་སློབ་ཁྲིད་མཁན་གྱི་དགེ་རྒན་དུ་ལས་བགོས་བྱས་ཡོད་པ་དང་། འགའ་ཞིག་ཁུལ་དེ་དག་གི་སྲིད་འཛིན་ལས་ཁུངས་སུ་ལས་བགོས་བྱས་ཡོད། ལས་འཕྲོ་ཡོད་པ་ཟེར་ན་ལྷ་མོ་མཚོ་དང་ཚེ་རྣམ་རྒྱལ་རེད། དང་ཐོག་ཚེ་རྣམ་རྒྱལ་གྱི་སེམས་ན་ལྷ་མོ་མཚོ་རྩ་བ་ནས་མེད་ཀྱང་། གནས་དུས་ལ་བསྟུན་ནས་ཁོའི་སེམས་པར་ཡང་འགྱུར་བ་བྱུང་སྟེ་རིམ་གྱིས་ལྷ་མོ་མཚོ་དང་དགའ་རོགས་བསྒྲིགས་པ་དང་། ད་ཆ་ལྷ་མོ་མཚོ་ནག་ཆུ་མཐོ་རིམ་སློབ་འབྲིང་དུ་ལས་བགོས་བྱས་ཡོད་ལ། ཚེ་རྣམ་རྒྱལ་གྱིས་དང་བླངས་ངང་ནག་ཆུའི་ས་བབ་མཐོ་བའི་སློབ་ཆུང་ཞིག་ལ་སློབ་ཁྲིད་བྱ་རྒྱུའི་རེ་བ་ཞུས་ཤིང་། ལྷ་མོ་མཚོ་དང་ཡང་བར་ཐག་ཉེ་བས་ཡོད་ཚད་དཀོན་མཆོག་གིས་བཀོད་སྒྲིག་གནང་བ་ལྟར་རེད། མ་ཟད་ལོ་དེར་ཐོན་པའི་སློབ་མའི་དུས་ཀྱི་དགའ་རོགས་ས་ཆ་གཅིག་ཏུ་འཁེལ་བ་ཁོ་གཉིས་ལས་མེད་པས་དགའ་རོགས་བསྒྲིགས་པ་ཀུན་གྱིས་ཡིད་སྨོན་བྱ་ཡུལ་ཡང་རེད། དགེ་འོས་ཆེད་ལས་ཀྱི་ཚེ་རྣམ་རྒྱལ་དང་འདྲ་བའི་ཨ་མདོ་བ་གཞན་རྣམས་ལྷ་སའི་སློབ་འབྲིང་ཁག་ཏུ་ལས་བགོས་བྱས་ཡོད་པ་དང་། ལོ་གསུམ་གྱི་རྗེས་སུ་ཨ་མདོར་ལོག་སྟེ་སློབ་འབྲིང་གི་དགེ་རྒན་བྱ་དགོས་ཤིང་། དེ་ནི་བོད་ཀྱི་སྤྱི་སྐད་ཁྱབ་གདལ་གྱིས་བོད་མི་རིགས་ཀྱི་མ་འོངས་ལ་ཞབས་འདེགས་ཞུ་ཐུབ་ཕྱིར་ཡིན་པ་རེད། ད་དུང་དེ་སྔོན་སྙན་གྲགས་དང་ཉལ་ཁང་གཅིག་པའི་སློབ་མ་བསྟན་འཛིན་དང་བྱམས་པ་གཉིས་ཀ་ཆབ་མདོར་ལས་བགོས་བྱས་ཡོད་ཅིང་། གོ་ཐོས་སུ། བསྟན་འཛིན་མི་རིང་བར་ལྷ་སར་རྒྱུག་ངེས་ཟེར་བ་དང་། བྱམས་པ་ནི་ངོ་མ་བསམ་ཐོག་ལ་རྟ་རྒྱུག་པ་ལྟར་བྱུང་བ་རེད་ཟེར། རྒྱུ་མཚན་ནི། བྱམས་པས་སློབ་གྲྭར་སྡོད་དུས་སློབ་སྦྱོང་རྩེ་གཅིག་ཏུ་བྱ་མ་མྱོང་ཡང་། སློབ་སྦྱོང་དེ་ཙམ་མི་ལེགས་པའི་སློབ་མ་མངའ་རིས་དང་ནག་ཆུ། ཆབ་མདོ་སོགས་སུ་ལས་བགོས་བྱས་པ་དང་། ཁོ་པ་ཏག་ཏག་རང་གི་ཕ་ཡུལ་དུ་ལོག་རྒྱུ་བྱུང་བ་དེ་ནི་བསམ་དོན་ལྷུན་གྲུབ་དང་ཆེས་དགའ་འོས་པ་ཞིག་མ་རེད་དམ། དོན་གྲུབ་ནི། རང་གིས་ཐོ་འགོད་བྱས་པ་བཞིན་གཞིས་རྩེར་ལས་བགོས་བྱས་པ་དང་། དབྱར་གསེང་གི་སྐབས་སུ་ཁྱིམ་ཚང་གི་དགོས་མཁོ་དང་བསྟུན་ཏེ་གཅེན་པོ་དང་མནའ་མ་གཅིག་བྱས་ཏེ། བློ་གཅིག་སེམས་གཅིག་གིས་ཁྱིམ་ཚང་གི་དོན་དུ་བྱ་བ་བསྒྲུབ་རྒྱུའི་ཁག་ཐེག་བྱས་པ་རེད་ཟེར། ཕ་མ་གཉིས་ཀྱིས་བདེ་ཆེན་སྐྱིད་ནག་ཆུར་ལས་བགོས་བྱས་པ་བཞིན་འབྱོར་ཐོ་འགོད་པར་མི་གཏོང་བར། ད་དུང་ཟླ་བ་གཅིག་ཙམ་སྒུག་དགོས་པ་བཤད་ཅིང་། ཡང་སྙིང་རྒྱུ་མཚན་གང་ཡིན་གསལ་པོ་ཞིག་མ་སྨྲས། ཆེས་ཐེ་ཚོམ་གྱི་ཡུལ་དུ་གྱུར་པའི་ཕ་མའི་སྐད་ཆ་དེ་སྙན་གྲགས་ལ་བརྗོད་སྐབས། སྙན་གྲགས་ཀྱིས་ཡིད་སྐྱོའི་དབུགས་རིང་ལྕི་མོ་ཞིག་འཐེན་བཞིན་དུ། ད་ངོ་མ་ང་གཉིས་ཀྱི་ལས་དབང་མཇུག་བསྒྲིལ་བ་རེད་ཟེར། ཁོའི་སེམས་སུ་མིག་མདུན་གྱི་དོན་དངོས་ལ་བལྟས་ན། བདེ་ཆེན་སྐྱིད་ལ་ཁོ་མོའི་ཡབ་ཡུམ་གྱིས་མཚོ་སྔོན་དུ་བྱ་བ་ཞིག་བཀོད་སྒྲིག་བཟོས་ཟིན་པ་འདྲ་འདུག་ལ། ང་གཉིས་མཉམ་འཛོམས་ཀྱི་སྐལ་བ་ཡང་ཉིན་མོའི་སྐར་མ་ཙམ་དུ་འགྱུར་རྒྱུར་ཐེ་ཚོམ་མེད་པས། ང་སླར་ཡང་མཚོ་སྔོན་དུ་ཁོ་མོ་ཐུག་པར་འགྲོ་དགོས་སམ། གལ་སྲིད་སོང་ན་ནི་སློབ་གྲྭས་ང་ཕྱིར་འབུད་བྱ་སྲིད་ལ། ང་རང་ལོ་ན་མཐོ་དྲགས་པ་སོགས་ཀྱི་རྒྱུ་རྐྱེན་དུ་མའི་དབང་གིས་སླར་ཡང་སློབ་གྲྭའི་འཚོ་བར་ལོག་པའི་གོ་སྐབས་ག་ལ་ཡོང་། ཇི་ལྟར་རུང་ད་ནི་ངས་ཕམ་ཉེས་རེ་རེའི་སྔོན་དུ་རྟ་ཁ་གཡང་ས་ནས་གཅུ་ཐུབ་པ་ཞིག་བྱ་བ་ལས། སླར་སྐེ་འཁྱེར་ནས་ཞགས་པ་ཉོས་ན་ཅི་ལ་འོས་སྙམ། བདེ་ཆེན་སྐྱིད་དང་མཉམ་པའི་སློབ་ཆེན་གྱི་སློབ་མ་ཚང་མ་རང་རང་བྱ་གཞག་གི་ཐོག་ཏུ་རྐང་པ་དང་པོ་བདེ་བླག་གིས་བཙུགས་ཟིན་ཞིང་། རང་བབ་ཀྱི་བྱ་བ་གྲུབ་ནས་ཀྱང་ཟླ་ངོ་གཉིས་ཙམ་འདས་ལ་ཉེ། ཉིན་དེ་ནི་རྒྱལ་སྟོན་དུས་ཆེན་གྱི་ངལ་གསོའི་ཉིན་དང་པོ་རེད། བདེ་ཆེན་སྐྱིད་ཀྱི་སེམས་སུ་གཏན་འཁེལ་བའི་ལས་ཀ་ནི་མི་འདུག་པས། ནང་ལ་ལས་ཀའི་སྐོར་ཁོ་ན་བསམ་བསྡད་ན་ནི་ཉི་མ་ལོ་ལས་རིང་བ་ལས་མི་འདུག་དེ་ལས་ཕྱི་ལ་འཆམ་ཙམ་བྱེད་པར་འགྲོ་སྙམ་པའི་སྐབས་སུ། ཨ་མས་དགོད་འཛུམ་ཤིག་ཤིག་གིས་ཁ་པར་ཞིག་ཉན་གྲུབ་པའི་རྗེས་བདེ་ཆེན་སྐྱིད་ལ་བལྟས་ནས། བུ་མོ། དོན་དག་ཚང་མ་གྲུབ་སོང་། ད་ཐེངས་ངལ་གསོའི་དུས་ཚོད་དང་བསྟུན་རྗེས་ཨ་ཕས་ཁྱོད་ལྷ་སར་སྐྱེལ་གར་འགྲོ་གི་རེད། ད་ནས་བཟུང་བུ་མོ་ཁྱོད་བོད་ལྗོངས་བརྙན་འཕྲིན་ལས་ཁུངས་སུ་བྱ་བ་ལས་རྒྱུ་གཏན་འཁེལ་འདུག་ཅེས་གསུངས་པས། བདེ་ཆེན་སྐྱིད་ནི་རེ་ཞིག་སྐེ་བླངས་པའི་ཀ་བ་དང་འདྲ་བར་གྲག་འགུལ་མེད་པར་ཧ་ལས་ཧོན་ཐོར་གྱི་ཚུགས་ཀ་ཞིག་བཟུང་ནས་ཀྲོང་ངེར་ལུས། རྨི་ལམ་མིན་ནམ་སྙམ་པའམ་བློ་ཡི་ཡུལ་དུ་འཆར་ཙམ་མི་ཕོད་པའི་སྐད་ཆ་དེ་དོན་དངོས་ཡིན་པ་གོ་བའི་རྗེས། ཁོ་མོའི་སེམས་ལ་རྨ་བྱས་འབྲུག་སྒྲ་ཐོས་པ་ལྟར་དགའ་ཞིང་། མུན་ནག་ཏུ་སྐྱ་རེངས་དྲངས་པ་ལྟ་བུའི་བདེ་བ་ཞིག་བྱུང་བས། ཁོ་མོའི་དཀར་དམར་མདངས་འཚམ་པའི་མཁུར་ཁུང་གཉིས་ན་འཛུམ་མདངས་ལྷུག་པར་བཞད་པ་དང་། བཅོས་མ་མིན་པའི་འཛུམ་མདངས་མཚར་པོ་དག་སྟོན་གྱིན། ཨ་མའི་ལག་པ་ནས་འཇུས་ཏེ། གནམ་འོག་འདི་ན་ངའི་ཕ་མ་ལས་འཇོན་པ་དང་བུ་མོར་བརྩེ་བ་སུ་ཡོད། ཅེས་བཤད་པ་དང་དུས་མཚུངས་སུ་དགའ་མཆོང་ཐེངས་འགའ་བརྒྱབ་པའི་རྗེས་ཧོབ་སྟེ་ཅི་ཞིག་དྲན་པ་ལྟར། ཨ་མ། ང་ལ་དོན་བྱ་གལ་ཆེན་ཞིག་ཡོད། ཕྱིར་ཞིག་སོང་ནས་ལམ་སེང་ཡོང་ཆོག་ཟེར་ནས་སྤྱི་སྤྱོད་ཁ་པར་ཡོད་སའི་ཕྱོགས་སུ་རྒྱུག་ཅིང་། ཡང་སྙིང་བྱ་ཐབས་ཅི་རིགས་ཤིག་ལ་བརྟེན་ནས་བདེ་ཆེན་སྐྱིད་ཀྱི་བྱ་བ་ལྷ་སར་བསྒྱུར་བ་རེད་དམ། ཐག་རིང་ནག་ཆུ་ནས་བྱ་བ་ལྷ་སར་བསྒྱུར་རྒྱུ་དེ་ནི་ངོ་མ་ཤིན་ཏུ་དཀའ་མོ་ཞིག་རེད་ཨང་། འོན་ཏེ་བདེ་ཆེན་སྐྱིད་ཀྱི་ཞང་པོ་བོད་ལྗོངས་ཆེས་མཐོའི་དབུ་ཁྲིད་ག་གེ་མོ་ཞིག་ཡིན་ཚུལ་འདུག་ན། བདེ་ཆེན་སྐྱིད་ཀྱི་སེམས་སུ་དགའ་འོས་པའི་གཏམ་བཟང་དེ་དེ་མ་ཉིད་དུ་སྙན་གྲགས་ལ་ཤོད་རྒྱུ་བྱུང་ན་སྙམ་ནས་འཚབ་འཚུབ་ངང་ཁོ་པའི་ཉལ་ཁང་དུ་ཁ་པར་ཞིག་བཏང་ཡང་། དེ་ཉིན་ཁོ་པ་མལ་ཁང་དུ་བསྡད་མེད་པས་ཁོ་མོར་ཡང་ཡང་ཁ་པར་གྱི་ཨང་ཀི་གནོན་རྒྱུ་ལས་ཐབས་མ་རྙེད། གཏམ་བཟང་ཡོད་པའི་དགའ་བ་དང་། ཁ་པར་ལེན་མཁན་མེད་པའི་སེམས་འཚབ་ཀྱིས་བསྐུལ་ནས་ཁོ་མོས་གཅིག་ལ་གཅིག་གཏོད་ཀྱིས་ཁ་པར་མནན་པའི་སྐབས་སུ། གློ་བུར་དུ་ཁ་པར་ལེན་མཁན་ཞིག་བྱུང་། ཝེ། སུ་ཡིན་ན། ངའི་སྐད་ཀྱང་ཤེས་པ་རེད། ང་སྙན་གྲགས། པར་ཏོ། རང་ཕྱི་ནས་ཡོང་རྗེས། ངས་ཁྱོད་ལ་གཏམ་བཟང་ཤོད་རྒྱུ་ཡོད། ཁྱོད་ཀྱིས་ཐིབ་གྱིས་དང་། ད་ལྟའི་སྐབས་སུ་གཏམ་བཟང་ཅི་ཞིག་ཡོད་རེད། ཕལ་ཆེར་ང་ལ་བཞག་པའི་ཉེས་ཆད་དེ་ལེན་པར་ཡོང་མཁན་ཡིན་གྱི་རེད། ཨ་ཙི། ཐིག་མ་སོང་། ང་ལྷ་སར་ལས་བགོས་བྱས་ཤག་ད་དུང་བོད་ལྗོངས་བརྙན་འཕྲིན་ལས་ཁུངས་སུ་རེད་ཤག་རྫུན་མ་ཤོད། ད་ང་ལ་སེམས་གསོ་བྱ་མ་དགོས། རང་ལྷ་སར་འོང་བའི་ཡིད་ཆེས་མཚར་པོ་དེ་འདྲ། རྨི་ལམ་དུ་མ་གཏོགས་མི་འདུག་ངོ་མ་ལས་དབང་ཟེར་བ་དེ་རྦད་དེ་ཞེན་པ་ལོག་སོང་། ཅི་ཟེར་སྨྱོན་པ། ངས་བཤད་པ་དྲང་པོ་ཡིན། དཀོན་མཆོག་གསུམ། ཨ་ཙི། དངོས་གནས་ཡིན་པ་རེད། ད་ཡིན་ན་གཞི་ནས་དཀོན་མཆོག་གིས་ང་ལ་སྙིང་རྗེ་ཞིག་གནང་བྱུང་། ཧ་ཧ། དཀོན་མཆོག་མཁྱེན། ང་གཉིས་ལས་འཕྲོ་ཡོད་པའི་རྟགས་རེད། རྒྱལ་སྟོན་དུས་ཆེན་གྱི་ངལ་གསོའི་རིང་ཉལ་ཁང་དུ་སྙན་གྲགས་དང་ཆབ་མདོ་ནས་ཡིན་པའི་པད་མ་མ་གཏོགས་སྡོད་མཁན་མེད་ལ། པད་མ་དགོང་མོ་ཕྱི་པོ་ལས་མི་ལོག་སྙན་གྲགས་ནི་ལྷ་སའི་བྱང་ཕྱོགས་ཀྱི་སྡེ་ཁུལ་ཨང་དང་པོ་ན་སློབ་ཆུང་སྐད་ཡིག་སློབ་ཁྲིད་བྱེད་པའི་ཁྱིམ་ཚང་དགེ་རྒན་ལ་བསྐྱོད་ཀྱི་ཡོད་ཅིང་། བདེ་ཆེན་སྐྱིད་ཀྱི་ཁ་པར་སླེབས་དུས་ཁོ་པ་ཁྱིམ་ཚང་སློབ་ཁྲིད་ཀྱི་བྱ་བ་མཇུག་བསྒྲིལ་ནས་མལ་ཁང་དུ་ལོག་པ་དང་ཏག་ཏག་འཁེལ་བ་རེད། དགའ་བའི་གཏམ་བཟང་འདི་གོ་བའི་སྐད་ཅིག་ཏུ་ཁོའི་གདོང་ལ་སྤྲོ་དགའི་ཉམས་ཀྱིས་ཕྱུག་ཅིང་ལག་གཡས་ཀྱི་ཁུ་ཚུར་འགྲེང་ཙམ་བྱས་ཏེ་དབྱིན་སྐད་ཀྱི་ལམ་ནས་ཡེས། ཡེས། ཞེས་ལབ་པ་དང་། ཡང་གློ་བུར་དུ་ཅི་ཞིག་དྲན་པ་ལྟར། སོར་བཅུའི་འདབ་མ་སྙིང་ཁར་སྦྱར་ནས་དལ་བུའི་སྒོ་ནས་སྐྱབས་མཆི་ཞེས་ཀྱང་ལབ། བདེ་ཆེན་སྐྱིད་ལས་ཀར་སླེབས་མ་ཐག་པའི་སྐབས་ལས་ཁུངས་སུ་བསྡད་ཆོག་པའི་ཉལ་ཁང་ཆུང་ངུ་ཞིག་ཀྱང་མེད་པས། ཁོ་མོའི་ཕས་ཉལ་ཁང་མེད་པའི་གཟའ་འཁོར་གཅིག་ཙམ་རིང་ལྷ་སར་བསྡད། དེ་དུས་སྙན་གྲགས་ཀྱི་དྭངས་པའི་བརྩེ་དུང་གི་ཡིད་ངོར་མཛེས་པ་ཀུན་འདུས་ཀྱི་བདེ་ཆེན་སྐྱིད་ཀྱི་སྣང་བརྙན་ཡང་ཡང་ཝ་ལེར་འཆར་བ་དང་། ཁོ་མོ་དང་འཛོམས་འདོད་ཀྱི་འདུན་པ་ནི་ཆུ་གཏེར་ཆེན་པོའི་རླབས་བཞིན་མ་ཆག་པར་འཕྱོ་ཡང་གཟའ་འཁོར་གཅིག་ཙམ་རིང་ཁོ་མོར་ཁ་པར་ལན་གཅིག་ཀྱང་གཏོང་མི་ནུས། དེ་ཉིན་གཟའ་སྤེན་པ་རེད། སྙན་གྲགས་ཀྱིས་རྒྱུན་ལྡན་བཞིན་རྒྱ་ཕིབས་གྲུ་བཞི་དེའི་ནང་དེབ་གཉིས་བླུགས་པའི་རྗེས་རྐང་འཁོར་ཞོན་ཏེ་ཁྱིམ་ཚང་སློབ་ཁྲིད་ལ་ཐོན་ལ་ཁད་ཀྱི་དུས། སློབ་གྲོགས་བཀྲ་ཤིས་རྒྱུགས་ཡོང་ནས་སྙན་གྲགས་ལ་ཁ་པར་སླེབས་པ་ཤེས། ཁོའི་སེམས་ན་ཁ་པར་དེ་བདེ་ཆེན་སྐྱིད་ཀྱིས་བརྒྱབ་པ་ཡིན་ཤས་ཆེ་སྙམ་ནས་ལྕགས་རྟ་ས་ལ་འགྱེལ་བར་མི་ལྟ་བར་བྲེལ་འཚུབ་ཀྱིས་ཁ་པར་ལེན་པར་བསྐྱོད། སྙན་གྲགས། ཁ་སང་ལས་ཁུངས་ནས་ཆེ་མིན་ཆུང་མིན་གྱི་ཁང་ཁྱིམ་ཞིག་སྤྲད་བྱུང་བས་ཨ་ཕ་ཡང་དེ་རིང་སྔ་པོ་ནས་ཕ་ཡུལ་ལོག་སོང་། རེད་པས། ཁང་པ་བྱུང་ན་སྟབས་ཡག་ང་ད་ལྟ་ཁྱིམ་ཚང་སློབ་ཁྲིད་ལ་ཡར་འགྲོ་འགྲོ་ཡོད། ངས་བྱ་བ་གྲུབ་པའི་རྗེས་ཁྱོད་ཀྱི་སར་ཡོང་ན་ཨེ་འགྲིག་འགྲིག་དང་འགྲིག་ཡིན་གཅིག་ཤོག་ཨ། ང་ཉེ་དུས་མི་བདེ་བ་ཞིག་འདུག་ག་རེ། ན་བ་མ་རེད་པས། མ་རེད། བྱས་ན། ཁྱེད་ཚུར་སླེབས་སོང་ན་ལབ་ཆོག་བདེ་ཆེན་སྐྱིད་ཀྱི་རྔ་མ་མི་འཁྱོངས་པའི་སྐད་ཆ་དེས་སྙན་གྲགས་ཀྱི་ཡིད་ཀྱི་དབང་པོའི་ཡུལ་དུ་དྲི་བ་མི་ཉུང་བ་ཞིག་འཐེན་ཞིང་དུས་མཚུངས་སུ་སེམས་ཁྲལ་ཞིག་ཀྱང་ངམ་ངམ་དུ་བྱུང་། ཁོས་རྐང་འཁོར་ཞོན་ནས་བྱ་འཕུར་བ་ལྟར་ཁྱིམ་ཚང་སློབ་ཁྲིད་ལ་བསྐྱོད་ཅིང་བློ་རྩེ་གཅིག་ཏུ་སྒྲིམ་པ་དང་ཐབས་ཤེས་ཟུང་དུ་འབྲེལ་བའི་སྒོ་ནས་སློབ་ཁྲིད་ཇི་ལྟར་བྱས་རུང་རྒྱུན་ལྡན་ལྟར་གྱི་ནུས་པ་ནི་འདོན་མ་ཐུབ་ལ། བྱ་བར་འཇུག་འདོད་ཀྱི་སྤྲོ་དགའ་ཡང་མི་རྙེད་པར་བདེ་ཆེན་གྱིས་ཡང་སྙིང་ཅི་ཞིག་བྱས་ཡོད་དམ་སྙམ་པའི་དོགས་པ་དང་སེམས་ཁྲལ་གྱི་ཚོར་བ་ཡོད་དོ་ཅོག་དམ་པོར་བཟུང་། བདེ་ཆེན་སྐྱིད་ཀྱི་སྡོད་ཁང་དེ་ནི་བརྙན་འཕྲིན་ལས་ཁུངས་ཀྱི་ར་བ་ཞིག་ཏུ་ཡོད། མ་གཞི་ཁང་ཁྱིམ་མ་ཡིན་པའི་ཐབ་ཚང་དང་ཉལ་ཁང་སོགས་ཁག་ཁག་དབྱེ་རྒྱུ་མེད་རུང་། ཐབ་དང་ཉལ་ཁྲི་སོགས་མི་ཚང་བ་མེད་པར་བསྒྲིགས་པའི་ཁར། ཁང་པའི་མཐིལ་ཡང་ཁོ་མོས་ཞོགས་པ་སྔ་པོ་ནས་འགྲུལ་ཕྱགས་ཀྱིས་ཐེངས་མང་ཕྱིས་ནས་འོད་འཁྱུག་པ་ཞིག་ཡོད་པས། སྐྱེ་བོ་སུའི་རྣ་བར་ཡང་སྡོད་སྙིང་འདོད་པ་ཞིག་ཡོང་རྒྱུ་ཐེ་ཚོམ་མེད། སྙན་གྲགས་ཀྱིས་སློབ་ཁྲིད་ཀྱི་བྱ་བ་མཇུག་བསྒྲིལ་བས་དེ་མ་ཉིད་དུ་དགུང་ཟས་ཀྱང་མ་བཟས་པར་མགྱོགས་མྱུར་བདེ་ཆེན་སྐྱིད་ཀྱི་སར་བསྐྱོད། བདེ་ཆེན་སྐྱིད་ཀྱིས་ཁོ་གཞུང་ལམ་དུ་བསུ་བར་ཡོང་བས་ཕན་ཚུན་ཁམས་བདེ་འདྲི་གིན་དུ་ཉལ་ཁང་གི་སྒོ་ཐེམ་བརྒལ་བའི་དེ་མ་ཉིད་དུ་འཛེམ་དོགས་མེད་པར་ཁོ་མོར་འཐམ་འཁྱུད་བྱས་ཤིང་སྟབས་བདེའི་མཆུ་སྒྲོས་ཀྱང་རྡེབ་ཙམ་བྱས། ཁོས་ཉལ་ཁང་གི་གཞི་རྒྱ་དང་ཅ་དངོས་ལ་བལྟས་རྗེས། རྐང་པར་འོས་པའི་ལྷམ་ཡག་པོ་འདུག་གནས་སྐབས་མོ་རང་ཕྱི་ལ་ཁང་པ་འདི་ཏག་ཏག་རེད། ཅེས་ལབ་བཞིན་པའི་སྐབས། བདེ་ཆེན་སྐྱིད་ཀྱིས་ངོ་ཚ་བའི་ཚུལ་གྱིས་མགོ་བོ་སྒུར་ཙམ་དང་འགྲམ་པ་དཀྱོག་ཙམ་གྱིས་ཁོ་ལ་བལྟས་ནས་ཁོའི་སྐད་ཆའི་འཕྲོ་བཅད། ང་མོ་རང་ཡོང་བ་མི་འདུག་ཡ། ང་ཚོ་སྤོ་དགོས་རེད་པས། རང་གི་རྣ་བ་སྐྱིད་མདོག་ངའི་གྲོད་ཁོག་ལྟོས་དང་། ཆེ་རུ་ཅུང་སོང་མི་འདུག་གས། ག་རེ། ངོ་མ་ཁོག་འདུག་གས། ངས་ག་པར་ཤེས། མ་གཞི་ང་གཉིས་ཁ་བྲལ་རྗེས་ཀྱི་ཟླ་བ་དེ་ནས་ངའི་ཟླ་བ་རེའི་སྐྱེས་སྐར་དེ་སླེབས་ཀྱི་མི་འདུག་ལ། ཞེ་མེར་བ་སོགས་ཀྱི་ཚོར་སྣང་ཡང་ཐེངས་མང་བྱུང་། ཡིན་ཡང་ང་ཕ་མ་གཉིས་ཀྱི་འགྲམ་ལ་ཡོད་ཙང་ཕ་མས་ཤེས་པར་དོགས་ནས་སྨན་ཁང་ལ་འགྲོ་མ་ནུས་པར་ད་ལྟ་བར་ལུས། ད་ནི་རང་གིས་ཞིབ་པར་ལྟོས་དང་ཞེས་སྟོད་གོས་ཀྱི་སྣེ་མོ་བཙལ་ནས་གྲོད་ཁོག་སྙན་གྲགས་ལ་བསྟན། ཨ་ཙི། ད་ཅི་འདྲ། ཟླ་བ་བཞི་ཙམ་འཁོར་ལ་ཉེ་བས། ངས་བསམ་བཏང་ཚར། ང་ཕྲུ་གུ་དེ་ངེས་པར་དུ་སྐྱེ་ཐུབ་པ་བྱེད་ཀྱི་ཡིན། དེ་ནི་ང་གཉིས་ཀྱི་ལྷད་མེད་པའི་བརྩེ་དུང་གི་ཉིང་བཅུད་རེད་ལ། བུད་མེད་ཅིག་གིས་ངེས་པར་དུ་སྒྲུབ་དགོས་པའི་འོས་འགན་རེད། དེ་བས་ཕྲུ་གུ་དེ་ཟླ་བ་བཞི་ལ་ཉེ་བ་ཞིག་ཕལ་ཆེར་མིའི་གྲུབ་གཞི་ཁག་ཆགས་ཟིན་ཙང་། འདོན་པར་སེམས་ཀྱིས་ག་ལ་བཟོད། ཡིན་ཡང་ང་ནི་ད་དུང་ལོ་གསུམ་ཙམ་སློབ་གྲྭར་སྡོད་དགོས་པས་ལོ་ཤས་རིང་ཕྲུ་གུ་བསུ་རྒྱུ་དེ་ཁྱེད་ཁོ་ནར་གནས་སྲིད། ད་དུང་ཁྱེད་ཀྱི་ཕ་མ་གཉིས་ཀྱིས་མོས་མཐུན་མ་བྱས་པ་ཡིན་ན་ ང་དགོས་པ་དེ་ནི་རང་ཉིད་ལ་བརྩེ་དུང་བཅངས་མཁན་ཞིག་ལས་གཞན་པའི་ཆ་རྐྱེན་མི་དགོས། ངའི་བརྩེ་དུང་དེ་ལྟར་སྟབས་བདེ་བས་འགྱོད་པ་སྤུ་ཙམ་མེད་པའི་སྒོ་ནས་ཕྲུ་གུ་གསོ་བའི་འགན་འཁུར་ངེས། ངས་ཟླ་ཤས་ཕ་མར་གསང་ན་ཕྱིས་སུ་ཕ་མའི་སར་ལོག་དུས་ཕ་མ་གཉིས་ནས་ཁྱེད་རང་དང་ཕྲུ་གུ་ཡོད་པའི་དོན་དངོས་དེ་ཁས་མི་ལེན་ཀ་མེད་མ་རེད་པས། ངའི་བསམ་པར་ཕྲུ་གུ་ཡོད་པ་དེ་དགེ་མཚན་ཆེན་པོ་འདུག་སྙམ། ངོ་མ། ངས་ཁྱེད་ལ་བདེ་སྐྱིད་བསྐྲུན་རྒྱུ་བཞག་ནས་སྡུག་བསྔལ་མང་པོ་ཞིག་སྟེར་བཞག་ངས་བསྐལ་པའི་མཐར་སླེབས་ཀྱང་ཁྱེད་ཁོ་ན་སྙིང་ནས་དགོས་ངེས་ཡིན། ཡང་ཡང་ཡང་ཁྱེད་ཀྱི་ཁ་སྔ་མ་འདི་དྲང་པོ་ཡིན། ཕ་མ་ཚད་ལ་ཚུགས་ཆོག་རྩེད་མོ་རྩེ་བ་ཡིན། ཁྱེད་ལ་ཡིད་ཆེས་ཡོད། བདེ་ཆེན་གྱིས་བྱ་བར་ཞུགས་པའི་རྗེས་ཀྱི་ཉིན་དེའི་ནང་སྙན་གྲགས་ཀྱི་དུས་ཁོམ་ཇི་ཡོད་ལ་ཁོ་མོའི་སར་བསྐྱོད་ཡོད་ཅིང་། ལྷག་པར་དུ་གཟའ་མཇུག་སླེབས་རིམ་བཞིན་ཁོས་རང་འཁོས་ལ་བསྟུན་ཏེ་ཤ་ཚལ་ཉོས་ནས་ཁོ་མོར་ཟ་མ་བཟོ་རོགས་བྱེད་པ་དང་ཁྲོམ་སྐོར་བྱ་རོགས་བྱེད་པ། གོས་བཀྲུ་རོགས་བྱེད་པ་སོགས་བྱ་བ་མང་དག་ཅིག་སྒྲུབ་ཀྱི་ཡོད། ཁོའི་སེམས་སུ་ད་ཆ་ཁོ་མོའི་ལུས་ན་རང་ཉིད་ཀྱི་ཁྲག་རྒྱུད་འདྲེས་པའི་ཕྲུ་གུ་ཡོད་པས་རང་ནུས་ཅི་ལྕོགས་ཀྱིས་ཁོ་མོའི་ལུས་ཐོག་གི་ཁུར་པོ་ཇེ་ཡང་དུ་གཏོང་ཐབས་བྱ་རྒྱུ་དེ་ནི་རང་གི་བློ་ལ་ཡོད་པ་མ་ཟད། འཇིག་རྟེན་རྒྱུ་འབྲས་ཀྱི་ལུགས་དང་ཡང་མཐུན་པས་ཅིས་ཀྱང་འབད་པ་སྟོང་དུ་བསྐྱེད་དགོས་སྙམ། དེ་ལྟར་ན་ཡང་རྒྱང་རིང་གི་ཁོ་པའི་ཁྱིམ་ཚང་ལ་དེ་སྔོན་རང་ཉིད་ཀྱིས་དངུལ་གསོག་དུས་ལྟར་གྱི་ཡོང་སྒོ་མེད་རྐྱེན། ཁོའི་སློབ་སྦྱོང་འཚོ་བར་དཀའ་ངལ་མི་ཉུང་བ་ཞིག་འཕྲད་དང་འཕྲད་མུས་ལགས་པས། དྲིན་ཆེ་བའི་ཡབ་ཡུམ་སྤུན་མཆེད་རྣམས་ལ་དཀའ་ཁག་མི་སྤྲོད་དང་། བདེ་ཆེན་སྐྱིད་ལ་རང་སེམས་མཚོན་པའི་དཔལ་འབྱོར་གྱི་རོགས་རམ་ཕྲན་བུ་ཞིག་བྱ་ཐུབ་ཕྱིར། འགན་སེམས་ལྕི་མོ་ཞིག་ལ་བརྟེན་ནས་གཟའ་འཁོར་གཅིག་ལ་ཁྱིམ་ཚང་ཁག་གཉིས་ལ་སློབ་ཁྲིད་བྱེད་པར་བསྐྱོད་དེ་སྒོར་མོ་གསོག་ཐབས་བྱེད་ཀྱི་ཡོད། ཁོས་དུས་གཏན་དུ་དཀའ་སྤྱད་འབད་འཐབ་ཀྱིས་འཚོ་བའི་དཀའ་ཁག་ལ་འཐབ་རྩོད་བྱེད་པ་དང་། སྙིང་རུས་ཆེར་སྐྱེད་ཀྱིས་སློབ་སྦྱོང་ལ་བརྩོན་པ་བསྐྱེད་པའི་གནས་ཚུལ་དངོས་དག་ཕལ་ཆེར་བདེ་ཆེན་སྐྱིད་ལ་ཟུར་ཙམ་མ་གཏོགས་གསང་གི་ཡོད་པས། ཁོ་མོས་ཤེས་པ་དེ་ནི་སྙན་གྲགས་ཀྱིས་གཟའ་འཁོར་རེའི་གཟའ་སྤེན་པ་དང་ཉི་མར་ཆུ་ཚོད་2་རེའི་ཁྱིམ་ཚང་སློབ་ཁྲིད་ཀྱི་བྱ་བར་འགྲོ་བ་ཁོ་ན་ཙམ་ལས། གཟའ་ཟླ་བ་ནས་པ་སངས་བར་གྱི་དགོང་མོ་ཡང་ཁྱིམ་ཚང་སློབ་ཁྲིད་ལ་འགྲོ་བ་དང་། ཚུར་ལོག་ནས་ཕྱི་པོ་བར་གློག་སྒྲོན་གང་ཡོད་ལ་དེབ་བལྟས་ནས་སྡོད་ཅིང་། ཉལ་ཁྲིར་འཛེགས་ནས་ཉལ་ལ་ཁད་ཀྱི་དུས་སུ་ཡང་དེབ་བལྟས་ནས་སྡོད་པའི་དཀའ་ཐུབ་དང་སྙིང་རུས་ཡེ་ནས་མི་རྟོགས། ཁོས་བདེ་ཆེན་སྐྱིད་ཀྱི་སར་བསྐྱོད་ཐེངས་རེ་རེར་ལུས་ཀྱི་ངལ་དུབ་དང་སེམས་ཚེགས་མ་ལུས་ཁོང་དུ་མིད་ནས་ཡིད་ཁར་འོང་བའི་འཛུམ་ཆུང་ཤིག་ཤིག་གིས་ཁོ་མོར་སྤྲོ་བ་སྟེར་ཐབས་བྱེད་པས། ཁོ་ཡོད་ན་གཞི་ནས་བདེ་ཆེན་སྐྱིད་ཀྱི་ལུས་སེམས་གཉིས་ལ་རྒྱུན་ལྡན་མེད་པའི་བདེ་བ་ཞིག་རང་ཤུགས་སུ་འཕེལ་བ་དང་། ཡང་ཡང་སྙན་གྲགས་ཐུག་འདོད་ཀྱི་བློ་ཞིག་བཅོས་མིན་དུ་སྐྱེས་ཏེ། ཁོམ་དུས་གང་ཡོད་ནའང་ཁོ་ལ་ཁ་པར་བརྒྱབ་ནས་ཁ་བརྡ་གླེང་མོ་བྱེད་པ་དང་། རང་གི་གམ་དུ་གང་མང་ཡོང་དགོས་པའི་རེ་སྐུལ་བྱེད་ཀྱི་ཡོད། བདེ་ཆེན་སྐྱིད་ལས་ཀར་སླེབས་ནས་ཡུན་རིང་མ་སོང་བར་ལྟོ་གྲོད་འབུར་དུ་ཐོན་འོང་སྟེ། རྟག་པ་སྒེར་གྱི་བྱས་ནས་འགྲོ་དགོས་པའི་སྣང་ཚུལ་དེ་ལས་ཁུངས་ཀྱི་མི་རྒན་གཞོན་ཀུན་གྱིས་བགྲོ་གླེང་དང་ཡ་མཚན་བྱེད་པའི་གཞི་མ་ཞིག་ཡིན་ན་ཡང་། ཁོ་མོས་དང་ལེན་དཀའ་བའི་རང་གི་དངོས་དོན་རྣམས་ཇི་མི་སྙམ་པའི་བློ་གྲོས་ཤིག་ལ་བརྟེན་ནས་ཁྱད་དུ་བསད་དེ། རེ་བ་ཡོད་རྒུ་མ་འོངས་པའི་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་ལ་བཅོལ། དུས་ཀྱི་རྟ་ཕོས་ལྷ་ལྡན་ཡུལ་གྱི་མཛེས་པའི་ལྗོངས་མཐའ་དག་ལ་སྣང་མེད་དུ་དགུན་ཟླ་སྐྱ་མོ་བསུས་ཤིང་། སྙན་གྲགས་ཀྱང་གུང་གསེང་བཏང་ཚར། གུང་གསེང་བཏང་རྗེས་སྙན་གྲགས་ཀྱིས་ཁྱིམ་ཚང་གཉིས་ཀྱི་སློབ་ཆུང་སློབ་མར་སྔ་དགོང་རེས་མོས་ཀྱིས་ཟླ་བ་གཅིག་རིང་གི་སློབ་ཚན་ཁྲིད་རྒྱུ་བྱས། ཁྱིམ་ཚང་དེ་གཉིས་ལས་གཅིག་ནི་ཁྱིམ་མི་རྒན་དར་གཞོན་གསུམ་འཛོམས་ཤིང་། ཁྱིམ་གྱི་ཅ་དངོས་དང་ལྡེབས་རིས་ཀྱི་ཆ་བཀོད་ནི་རང་མི་རིགས་ཀྱི་ཁྱད་ཆོས་ལྡན་ལ། གང་ཅིར་ཁམས་གཙང་ཞིང་ལྟ་ན་ཤིན་ཏུ་ཉམས་དགའ་བ་ཞིག་མཆིས་མོད། བློ་ཕམ་སྐྱེ་འོས་པ་ཞིག་ལ། སྔ་ལྡང་རྒྱུག་དང་དུད་པ་ལངས་རྒྱུག་ལྟ་བུའི་ལས་བྲེལ་ལ་གཞོལ་མཁན་གྱི་གཙང་གི་བུ་ཚ་བུ་མོ་དེ་མ་གཏོགས་གཞན་སུ་གང་གིས་བོད་ཡིག་ཀ་ཁ་ཙམ་མི་ཤེས་པར། རྒྱུན་ལྡན་གྱི་སྐད་ཆ་ཡང་ར་མ་ལུག་ཤ་སྟག་བཀོལ་བས། དེ་ལྟའི་ཁོར་ཡུག་གི་འོག་ཏུ་ལོ་ཆུང་ཞིག་ལ་ཀ་ཁ་སློབ་རྒྱུ་དང་མིང་བརྡ་སློབ་རྒྱུ་དེ་ལས་སླ་བའི་བྱ་བ་ཞིག་མིན་པར། ཕྱི་རྒྱལ་བར་ཀ་ཁ་སློབ་པ་དང་གཉིས་སུ་མེད། དེ་ལྟར་ན་ཡང་། ཞོགས་པ་ཡར་ལངས་ནས་རྒྱུག་ཤར་གློད་པར་ཕྱིན་པའི་རྗེས། ཚགས་པར་ལྟ་བ་དང་མ་ཅང་ཡང་ཕྲན་བུ་གྱོན་ཏེ། ཉི་ཟླ་བུད་ནས་འཆི་བར་སྒུག་མཁན་འདྲ་བའི་ཁྱིམ་བདག་སྤོ་བོ་དེས། ང་ཚོ་གཞོན་དུས་སུ་ཡི་གེ་བསླབ་མཁན་མེད། སྐབས་ཤིག་རྒྱ་ནག་ལ་རྒྱ་ཡིག་རེ་ཟུང་སློབ་པའི་གོ་སྐབས་བྱུང་བ་དེས་རྒྱལ་ཁབ་ཀྱི་ལས་བྱེད་ཅིག་ཏུ་གྱུར་པ་རེད། ཕྱིས་སུ་ངའི་ཕྲུ་གུ་ཡང་རྒྱ་རིགས་སློབ་གྲྭར་བཏང་བས། ད་ཆ་ཚ་བོ་དེ་ཡང་ལྷ་ས་ཚོད་ལྟའི་སློབ་ཆུང་གི་རྒྱ་རིགས་འཛིན་གྲྭར་བཏང་ཚར་བ་རེད། ཡིན་ནའི་བསམ་བློ་ཞིབ་ཕྲ་ཞིག་གཏོང་དུས། རང་གིས་སྐད་ཡིག་མ་ཤེས་པ་དེ་ནི། རང་ངོ་མི་ཤེས་པའི་གླེན་པ་ཞིག་དང་ཁྱད་མི་འདུག་ལ། རང་གིས་སྐད་ཡིག་མ་ཤེས་པའི་མི་དེ་ནི་ངོ་མ་ལ་རྒྱ་མེད་པའི་བྱོལ་སོང་ལྟ་བུར་མཐོང་ཙང་། ད་ཆ་གཞི་ནས་སྐད་ཡིག་བསླབ་དགོས་བསམ་བྱུང་། གལ་སྲིད་ཁྱེད་ཀྱི་བཀའ་དྲིན་འོག་ལ་ཚ་བོར་སྐད་ཡིག་གི་རྨང་གཞི་ལེགས་པོ་ཞིག་འདིང་ཐུབ་པ་ཡིན་ན། བོད་ཡིག་འཛིན་གྲྭར་རྒྱུག་གི་ཡིན། ཚ་བོ་དེའི་བློ་ནོར་ལ་རྒྱ་ཡིག་དང་ཨང་རྩིས་སོགས་པའི་སྦྱངས་འབྲས་འཛིན་གྲྭའི་སློབ་ཕྲུག་ཡོངས་ཀྱི་གྲལ་མགོར་ཤ་སྟག་ཡིན་ཙང་། ད་ནས་བཟུང་བོད་ཡིག་བསླབ་པར་དུས་ཚོད་ཀྱང་གྱ་ནོམ་པ་ཞིག་བཀོད་སྒྲིག་བྱ་རྒྱུ་ཡིན། ཞེས་དང་། ད་དུང་ཁྱེད་ཚོ་ཞིང་འབྲོག་ཁུལ་གྱི་བུ་ཕྲུག་དེ་སྙིང་རུས་དང་བསམ་ཤེས་ཐུབ་མཁན་ཞིག་ཅིག་རེད་ཤག་ཁ་དཔེར་ཡང་དབུལ་ཕྲུག་ཁྱིམ་ས་འཛིན་པར་མངགས་ཞེས་པ་ལྟར། ཁྱེད་རང་ཚོས་ཁྱིམ་ཚང་གི་ཁུར་པོ་ཡང་དུ་གཏོང་བའི་བསམ་བློར་ཡང་ང་ཧ་ཅང་ཡི་རངས་པས། ཁྱེད་ལ་སྐུ་ཡོན་གྱོང་མེད་པ་ཕུལ་ཆོག་ཞེས་ཟེར། སྤོ་བོའི་སྐད་ཆ་དེ་ནི་ཁོའི་སྒྲ་འཛིན་དབང་པོར་དྲན་སྐུལ་གྱི་ཅོང་ཞིག་གྲགས་པ་དང་འདྲ་བར། རང་ཉིད་ཀྱི་སྒོར་མོ་གསོག་ཐབས་ཀྱི་བྱ་བ་དེ་ནི་རྒྱལ་པོའི་ཕུགས་འདུན་སྒྲུབ་བྱེད་ཀྱི་འདུན་མ་དང་། རང་སྐད་ཡིག་གི་ཆགས་འཇིག་ལ་ལེགས་སྐྱེས་འབུལ་བ་ཞིག་ཡིན་པས་ཧ་ཅང་འགངས་ཆེ་བར་ངེས་ཤེས་དྲང་པོ་ཞིག་རྙེད་ཅིང་། དེ་ནི་སྤྱི་ཚོགས་ཀྱི་བདེན་དོན་གྱིས་རང་ཉིད་ལ་བཏོན་པའི་ལྡོག་འདྲི་ཆེན་པོ་ཞིག་ཀྱང་མིན་ནམ་སྙམ། ཁོས་མགོ་ལ་མེ་ཤོར་ཡང་གསོད་ལོང་མེད་པ་ལྟ་བུའི་ལས་བྲེལ་གྱི་གསེང་ན་ཡང་ཡང་བདེ་ཆེན་སྐྱིད་ཀྱི་སར་བསྐྱོད་ཀྱི་ཡོད་མོད། བསམ་ཡུལ་ལས་འདས་པ་ཞིག་ལ་གུང་གསེང་བཏང་ནས་ཉིན་འགའ་ལས་མ་འདས་པར་བདེ་ཆེན་སྐྱིད་ཀྱི་ཕ་མ་གཉིས་གུང་གསེང་གི་ངལ་གསོའི་སྐབས་དང་བསྟུན་ནས་ལྷ་སར་གནས་མཇལ་ལ་ཕེབས་པས། ཁོའི་རྒྱུན་ལྡན་ཅན་གྱི་འཚོ་བའི་གོམས་སྲོལ་ཡང་རྦད་དེ་གྲུབ། ཁོ་མོའི་ཕ་མ་གཉིས་པོ་ལྷ་སར་འབྱོར་ཏེ་མེ་འཁོར་ལས་བབས་རྗེས། མིག་མདུན་གྱི་སྣང་ཚུལ་ནི། མི་བྱེད་དགུ་བྱེད་མིས་བྱས། མི་མཐོང་དགུ་མཐོང་ལྷས་མཐོང་ཞེས་པ་ལྟར། བསམ་པའི་ཡུལ་ལས་འདས་ཤིང་ཧ་ལས་ཧང་སངས་དགོས་པ་ཞིག་སྟེ། སྙིང་ནས་བརྩེ་བའི་བུ་མོས་རྟག་པ་དགྱེས་དགྱེས་དང་གྲོད་པ་སྦུག་སྦུག་ངང་ཁོ་གཉིས་ལ་བལྟས་ནས་འཛུམ་ཞིག་གིས་བསྡད་ཡོད། ཨ་ཕས་བུ་མོའི་སྒོ་ང་ལ་ཞིབ་ལྟ་ཞིག་བྱས་པའི་རྗེས། ཧ་ལས་པའམ་མཐོང་མ་འདོད་པ་གང་ཡིན་གྱི་རྣམ་འགྱུར་དྲང་མོ་ཞིག་བསྟན་ཏེ། སྐད་ཆ་ཅང་མ་སྨྲས། ཨ་མས་བུ་མོ་མཐོང་བ་དང་དགའ་བའི་འཛུམ་མདངས་ཕྱུང་ཞིང་མདུན་དུ་ཡོང་ནས། བུ་མོ། ཨ་མས་མང་པོ་དྲན་བྱུང་། ཞེས་འགྲམ་པ་སྦྱར་ནས་མགོ་ལ་བྱིལ་བྱིལ་ལན་འགའ་བྱས་པའི་རྗེས། མགྲིན་གཅིག་ཟུང་ག་ལེར་བུ་མོའི་གྲོད་ཁོག་ལ་ཕྱོགས་ནས། བུ་མོ། ཁྱོད་ཀྱི་གཟུགས་པོ་དེ་འདྲར་གྱུར་འདུག་གནས་ཚུལ་དེ་རིགས་ཀྱང་ཕ་མར་མ་ལབ་པ་གླེན་རྟགས་ཚ་བ་ལགས། ཡིན་ཡང་ཁྱེད་རང་བདེ་མོ་ཡིན་ན་ཆོག་གི། ཞེས་ལབ་པར། བདེ་ཆེན་སྐྱིད་ཀྱིས་ཕ་མ་འཕྲད་པའི་དགའ་བའི་སེམས་པ་ཡོད་ཚད་གདོང་གི་འཛུམ་ཆུང་གིས་མཚོན་པར་བྱ་ཞིང་། ང་བདེ་མོ་ཡིན། ཡིན་ནའི་འདི། ཡབ་ཡུམ་གཉིས་ལ་ཞུ་ནུས་མ་བྱུང་། ཞེས་རང་གི་གྲོད་པ་སྦུག་སྦུག་ལ་བལྟས་ནས་མགོ་སྒུར་ཙམ་གྱིས་བཤད། བྱས་ན། ཕྲུ་གུའི་ཕ། ཕ་གིའི་ཡབ་དེ་རེད། རྒྱང་ཙམ་ནས་ཡོད་པའི་སྙན་གྲགས་ལ་མཛུབ་མོ་བསྟན་ནས་བཤད། ཕ་གི། ལྟོས་ཨ། དེ་སྔོན་ང་ཚོའི་ཁྱིམ་དུ་ཡོང་མཁན་རང་གི་སློབ་གྲོགས་དེ་མ་ལགས་སམ། རེད། ཁོ་མོས་སྔར་བས་ངོ་ཚ་བའི་ཚུགས་ཀ་ཞིག་བསྟན་ནས་ལན་བཏབ་པ་དང་། སྙན་གྲགས་ཀྱིས་ཀྱང་ཁོ་ཚོའི་གླེང་མོལ་དོན་རྟོགས་པ་ལྟར་ག་ལེར་ཚུར་འོང་། ཁོ་ཚོ་བཞི་པོས་བདེ་གླ་རླངས་འཁོར་ཞིག་གླས་ཏེ་བདེ་ཆེན་སྐྱིད་ཀྱི་སྡོད་གནས་སུ་བསྐྱོད་པ་དང་། མལ་ཁང་དུ་འབྱོར་རྗེས་སྙན་གྲགས་ཀྱིས་བྲེལ་འཚུབ་ཆེན་པོས་བདེ་ཆེན་སྐྱིད་ལ་རྒྱབ་སྙེས་བཅོས་ཏེ་སྡོད་དུ་བཅུག་པ་དང་། ཕ་མ་གཉིས་ལ་བསྲུབས་ཇ་ཞིམ་པོ་ཞིག་བླུགས། ཁོ་ཐབ་ཀྱི་བྱ་བར་བྲེལ་བཞིན་པའི་སྐབས་སུ། ཨ་ཕས་ཨ་མར་བལྟས་ནས་ཤབ་ཤུབ་ཏུ། ད་བྱེད་དུས་གཞོན་པ་ཡ་རབས་ཤིག་འདུག་ཅེས་འཛུམ་ཙམ་ཡང་བྱས། ང་ཚོའི་བུ་མོས་དོན་དག་འཆུག་སྲིད་མ་རེད། ཨ་མས་བཤད། ཡིན་ནའི། འབྲས་བུ་མ་བཏང་གོང་ནས་ལོ་ཏོག་བརྔས་པ་འདྲ་བོ་འདུག་ཁྱེད་རང་གིས་ཅི་ཤེས། ཕྲུ་གུ་སྔ་བར་སྐྱོན་མེད། ཅེས་ལབ་པའི་རྗེས། ཨ་མས་ཁ་ཕྱིར་བདེ་ཆེན་སྐྱིད་ཀྱི་ཕྱོགས་སུ་བསྐོར་ཏེ། བུ་མོ། ཁོང་ད་ལྟ་ལས་ཀ་གང་དུ་ཡོད་དམ། ཞེས་དྲིས་པར། སྐད་ཆ་དེ་སྙན་གྲགས་ཀྱིས་གོ་ནས་སེམས་སུ་ཧ་ཅང་དོགས་མི་བདེ་བ་ཞིག་བྱུང་སྟེ་གད་སྙིགས་གཡུག་པའི་ཟོལ་གྱིས་སྒོ་ཕྱིར་ཐོན། ཨ་མ། ཁོང་ད་ལྟ་སློབ་གྲྭ་ནས་ཐོན་མེད། ག་རེ། ཡིན་གྱི་མ་རེད། ཞིབ་ཕྲ་ངས་ག་ལེར་ཞུས་ཆོག་དགོང་དྲོ་སྙན་གྲགས་ཀྱིས་རྐང་འཁོར་རྙིང་གོག་དེ་ཞོན་ནས། དོགས་པ་དང་སེམས་ཁྲལ་གྱི་བློ་ཁ་ལྕི་མོ་ཞིག་གཏད་དེ་སློབ་གྲྭར་ལོག་སྙན་གྲགས་ལོག་པའི་རྗེས། བདེ་ཆེན་སྐྱིད་ཀྱིས་ཕ་མ་གཉིས་ལ་སྙན་གྲགས་ཀྱི་འདས་པའི་བྱུང་ཉེས་སྔ་བར་ཕྱི་གསུམ་དང་། ཁོ་ལ་ཁོ་མོའི་དོན་དུ། ཡོད་ཚད་བློས་གཏོང་བའི་བསམ་བློ་དང་ལྷད་མེད་པའི་བརྩེ་དུང་མཆིས་པ་སོགས་ཡ་མཚན་པའི་གཏམ་རྒྱུད་ཅིག་ལྟར་གཅིག་རྗེས་གཉིས་མཐུད་ཀྱིས་བཤད། ཨ་ཕས་གཟབ་ནན་གྱིས། བུ་མོ་ཁྱོད། སྐེ་ཁྱེར་ནས་ཞགས་པ་ཉོས་པ་ཨ་ན་མ་ན་རེད། གཅིག་བྱས་ན་ཁོ་སློབ་གྲྭ་ཐོན་དུས་ལས་བགོས་མེད་པ་ཡིན་སྲིད། ཡང་གཅིག་བྱས་ན་ཁོའི་ཁྱིམ་ཚང་གི་ཆ་རྐྱེན་ལ་ལྟོས་དང་། རྗེས་སུ་རླུང་རྟ་རྒྱུག་ན་མ་གཏོགས་ལྷ་སར་སྡོད་ཐུབ་རྒྱུ་ཁག་པོ་རེད། མ་གཞི་ནས་ལས་ཀ་རྐང་པ་ཡང་དག་པ་ཅིག་མ་བཙུགས་གོང་ནས་ཕྲུ་གུ་ཡོད་པ་སྡོད་མ་ལོང་གོང་ནས་སྨད་ལོང་པ་ཟེར་ན་ཁྱོད་རེད། ཁྱོད་རང་འདྲ་བ་སུ་འདུག་ཟེར་བར། ཁོ་མོས་ངུ་ངག་གིས། ད་ནི་ང་གཉིས་ཀྱི་བར་ལ་ལན་ཆགས་ཕྲུ་གུ་ཡོད་ལ་བརྩེ་དུང་གི་ཞགས་པས་ཀྱང་དམ་པོར་བཅིངས་ཚར་བས། ངའི་མི་ཚེ་དེར་ཁོང་ལས་སུ་དང་ཡང་མཉམ་དུ་མི་སྡོད་ཐག་ཆོད་ཡིན། ཞེས་ལན་བཏབ། དེའི་སྐབས་སུ་སྙན་གྲགས་ཀྱིས་དངོས་དོན་དེ་གོ་བའི་རྐྱེན་པས། ཨ་མའི་བསམ་བློ་ཡང་ལྷ་ལམ་ཡངས་པོར་གློ་བུར་དུ་རླུང་འཕྲིན་བཏང་བ་དང་འདྲ་བར་གྱུར་ཏེ། ཨ་ཕས་བཤད་པར་རྒྱུ་མཚན་མི་འདུག་གམ། ཁྱོད་ཀྱིས་ཞིབ་པར་སོམས་དང་། ཟེར། ཨ་ཕས་ད་དུང་། ཁོ་ལ་ལྟ་རྒྱུ་ཡོད་པ་ཅི་འདུག་ཁྱིམ་ཚང་གི་ཆ་རྐྱེན་ལྟོས་དང་། འགན་སེམས་མེད་པའི་སྤྲང་ཕྲུག་ཁོ། ཁྱོད་ཁོ་དང་མཉམ་དུ་བསྡད་པ་ཡིན་ན་མི་ཚེ་ཆུ་ལ་བསྐྱུར་རྒྱུ་ཐག་ཆོད་རེད། ཟེར་བར། ཡང་ཨ་མས་མེ་འབར་བའི་སྟེང་ལ་ཤིང་གཤགས་པ་བསྣན་ཏེ། ད་ལྟ་ལྟ་དུས་བུ་མོ་རང་གི་བྱེད་སྟངས་དེ་དམིགས་འབེན་མེད་པར་མདའ་མོ་འཕེན་པ་དང་གཅིག་པ་རེད་ཤག་ཅེས་བཤད། ཨ་ཕས་མུ་མཐུད། ད་ཁྱོད་རང་གི་ཁོག་པའི་ནང་གི་གཏེ་ཕྲུག་དེ་མེད་པ་བཟོ་རྒྱུ་རེད། སྤྲང་ཕྲུག་གསོས་ན་བུ་རྒྱུད་མི་ཡོང་། སྤྱང་ཀི་གསོས་ན་སྒོ་ཁྱི་མི་ཡོང་ཟེར་བ་ནང་བཞིན། ཕ་སྤྲང་པོའི་སྤྲང་ཕྲུག་དེ་གསོས་པ་ལས་མེད་ན་དགའ་ཟེར། ཨ་ཕ་རང་གིས་ང་བསད་ན་མ་གཏོགས་ཕྲུ་གུ་འདི་སྐྱེ་ཐག་ཆོད་ཡིན། དགོང་མོ་དེར་ཁོ་མོས་ངུ་འབོད་ཀྱིས་ཞུ་བ་བྱེད་པ་དང་འུ་ཐུག་ངང་ཨུ་ཚུགས་མཐའ་སྐྱེལ་གྱིས་ཕ་མ་གཉིས་ལ་རང་ཉིད་སྙན་གྲགས་དང་བྲལ་ན་འགྲིག་ཐབས་མེད་པའི་གནས་ལུགས་མང་དུ་བརྗོད་ཀྱང་། ཕ་མ་གཉིས་ནི་སྔར་བས་ཇེ་སྡུམ་དུ་གྱུར་ནས་མཉམ་རུབ་ཀྱིས་ཁོ་མོར། ལས་འབྲས་མི་ཤེས་མཁན་དང་ཕ་མར་ཁ་ལན་སློག་མཁན། བཀའ་དྲིན་ལ་བསམ་ཤེས་མེད་མཁན་གྱི་བུ་མོ་ཐ་ཤལ་ཞིག་རེད་ཤག་ཅེས་སོགས་འུར་གྱིས་བརྗོད་པས་ཁོ་མོར་སྨྲེ་སྔགས་འདོན་རྒྱུ་ལས་འོས་པའི་ཐབས་མ་བྱུང་། ཕྱི་ཉིན་ཁོ་མོའི་ཕ་མ་གཉིས་ཀྱིས་གནས་སྐོར་ལ་འགྲོ་རྒྱུ་ལྟ་ཞོག་བདེ་ཆེན་གྱིས་ཀྱང་ཁོ་མོའི་ལས་ཁུངས་ཀྱི་དབུ་ཁྲིད་ལ་ཟླ་10་ཙམ་གྱི་སྐྱིད་དགོངས་ཞུས་ཏེ་ཉིན་གཉིས་པར་གནམ་གྲུ་འཐེན་ནས་ཕ་ཡུལ་ལ་ལོག་བདེ་ཆེན་སྐྱིད་ནི་སྙན་གྲགས་ལ་མཐུན་རྐྱེན་བརྡ་ཙམ་གཏོང་བའི་གོ་སྐབས་མ་བྱུང་ཁར། སྙན་གྲགས་ཀྱིས་ཁ་པར་བཏང་འོང་ན་ཡང་རང་ཉིད་ཕ་ཡུལ་དུ་ལོག་རྒྱུ་ཡིན་པས་ཐུག་པར་ཡོང་རྒྱུའི་རེ་བ་འདོན་པའི་སྤོབས་པ་དང་གོ་སྐབས་མ་བྱུང་། བདེ་ཆེན་གྱིས་ཕ་ཡུལ་དུ་ལོག་རྗེས་དུས་ཁོམ་གང་ཡོད་ལ་ཁ་པར་བཏང་སྟེ་ཁོ་མོར་ཁམས་བདེ་དྲི་བ་སོགས་བྱས་ན་ཡང་། ཁོ་མོའི་སྐད་ཆ་ཧ་ཅང་སྟབས་བདེ་ལ། དེ་སྔོན་ལྟར་གྱི་བརྩེ་སེམས་མཚོན་པའི་སྙིང་གཏམ་མངར་མོ་ནི་རྩ་བ་ནས་མེད། དེ་བས་མཚམས་རེ་ཁོས་ཁ་པར་ག་ཚོད་བརྒྱབ་ཀྱང་ལེན་མཁན་མེད། ཡིན་ཡང་ཁོས་བདེ་ཆེན་སྐྱིད་ཀྱི་དྭངས་པའི་བརྩེ་དུང་ལ་ཡིད་ཆེས་དང་། རང་གི་བརྩེ་དུང་གི་རྡོ་རྗེའི་དམ་བཅར་འགྱུར་བ་རྟ་རྔ་ཙམ་ཡང་མི་གཏོང་ཞིང་། མ་འོངས་ལ་བཅོལ་བའི་མཚར་སྡུག་གི་རེ་སྨོན་ལ་ཉམས་པ་ཕྲ་མོ་ཙམ་མེད་པའི་སྒོ་ནས་དཀའ་སྤྱད་འབད་འཐབ་ཀྱིས་ཁྱིམ་ཚང་སློབ་ཁྲིད་ཀྱི་བྱ་བར་བསྐྱོད་དེ། ལོ་གསར་ཚར་རྗེས་བཙའ་གྲབས་ཡོད་པའི་རང་གི་ཕྲུ་གུར་སྐྱེ་བ་མཚོན་པའི་འབྲས་ལྡན་སོགས་ཉོ་ཆེད་དང་། ནང་མི་སྤུན་མཆེད་ཚོར་ལོ་གསར་གྱི་མཁོ་ཆས་འདྲ་ཉོ་ཕྱིར་དངུལ་མང་ཙམ་གསོག་དགོས་སྙམ། དེ་ཉིན་གནམ་ངོ་རབ་རིབ་ཡིན་ཞིང་ཁ་ས་བབས་པའི་ཁ་བ་དེའི་རྐྱེན་པས་རུས་པར་ཟུག་པའི་གྲང་རླུང་ངར་མ་ཞིག་ལྷ་སའི་སྲང་མདོ་གང་ས་ནས་ལྡང་འོང་། ཉིན་དེ་ནི་ཁོའི་ངོས་ནས་བརྗོད་ན་བཀྲ་མ་ཤིས་པ་ཞིག་རེད། སྙན་གྲགས་རྒྱུན་ལྡན་བྲེལ་བྲེལ་འཚུབ་འཚུབ་ངང་ཁྱིམ་ཚང་སློབ་ཁྲིད་ལ་འགྲོ་བའི་སྐབས་སུ། སློབ་གྲྭ་དང་ཐག་ཉེ་དུས་ཀྱི་ལམ་བཞི་མདོ་ཁ་དེ་རུ་འཁྱག་པར་འདྲེད་བརྡར་ཤོར་ཏེ་གངས་འཁྱག་གི་སྟེང་དུ་གན་རྐྱལ་ལ་སྐར་མ་ཤར་བ་ཞིག་གིས། ཁོས་ན་ཟུག་ལ་མི་འཛེམ་ཞིང་གཡས་གཡོན་གྱི་ཚོགས་ལ་ཡང་ལྟ་ཙམ་མ་བྱས་པར་ཀྱག་ཀྱོག་ངང་རྐང་འཁོར་བཞོན་ནས་མདུན་ངོས་ཀྱི་ལམ་ཁ་ལ་ཁ་གཏད་ནས་ཕྱིན། སློབ་ཁྲིད་ཀྱི་བྱ་བ་མཇུག་བསྒྲིལ་ནས་ཉལ་ཁང་དུ་ལོག་པའི་དེ་མུར། ཐག་རིང་རྒྱང་ལ་ཡོད་པའི་བརྩེ་བའི་དགའ་མ་བདེ་ཆེན་སྐྱིད་ཀྱི་ཁ་པར་སླེབས། སྙན་གྲགས། སློབ་ཚན་ཁྲིད་ཚར་སོང་ངས། ཚར་མ་ཐག་ཡིན། ཁྱོད་ག་འདྲས་འདུག་ང་བདེ་མོ་ཡིན། འོན་ཏེ། དོན་དག་ག་རེ་ཡོད། ང་ལ་ཤོད་མི་ནུས་པ་འདུག་གས། ཤོད་ད། ང་ད་ལྟ་ཕྱི་ལོགས་ན་ཡོད། ཕ་མ་གཉིས་ཀྱིས་ང་ལ་ཁྱེད་དང་འབྲེལ་བ་བྱེད་མི་ཆོག་ཟེར་གི། ད་དུང་ལྕགས་བྱམས་ཁོས་ཉེ་དུས་ལག་རྟགས་འཁྱེར་རྗེས་ང་ལ་ལྟ་བར་ཡོང་བ་དང་ཕ་མ་གཉིས་ལ་ཁ་སྙན་མོ་བཤད་ནས། སྙན་གྲགས་ཀྱི་ཕུགས་བསམ་ཡངས་པའི་ཡིད་ཀྱི་ནམ་མཁར་གློ་བུར་དུ་སྡུག་བསྔལ་གྱི་ན་བུན་སྟུག་པོ་ཞིག་བརྡིབས་ཤིང་། སྙིང་ཁ་གས་སོང་བ་ལྟ་བུའི་ཟུག་རྔུ་དྲག་པོ་ཞིག་དོན་ལྔ་སྣོད་དྲུག་ཚང་མ་ནས་སྐྱེས་འོང་བ་དང་། རང་ཉིད་ནི་ཇི་འདྲའི་ཉམ་ང་བ་དང་ཐབས་སྐྱོ་པོ་ཞིག་ཏུ་མཐོང་ནས་དར་ཅིག་ལན་ཅི་ཐེབས་ཡང་མི་ཤེས་པར་གྱུར། བྱས་ན་ཁྱོད་ཀྱིས་བསམ་བློ་ཐོངས། ངོ་མ་ང་ལ་ཐབས་ཤེས་མི་འདུག་ཕ་མས་ཁོག་ན་ཕྲུ་གུ་མཐོ་བས་ཕྱི་ལ་ཕྱིན་མི་ཆོག་ལ་ཁྱེད་དང་འབྲེལ་བ་བྱེད་མི་ཆོག་ཟེར། ལག་ཐོགས་ཁ་པར་བསྡུས་སོང་། ད་ནས་བཟུང་ཁྱིམ་གྱི་ཁ་པར་ཉན་མི་ཆོག་ཟེར་བ་དང་། ད་དུང་ཁྱེད་དང་འབྲེལ་བ་བྱས་ན་ཁྱིམ་ནས་ཐོན་ཏེ་ཕ་མ་གཉིས་དང་འབྲེལ་བ་བྱེད་མི་ཆོག་ཟེར་གི། ད་ཅི་དྲག་ཁོས་བསམ་གཞིག་ཅུང་ཙམ་བྱས་དུས་བློ་ངོར་ཁོ་མོས་ཕ་མའི་བཀའ་ལ་བརྩི་བ་ནི་འགྲིག་པ་ཞིག་རེད། ཁོ་མོའི་ཡོད་ཚད་ནི་ཕ་མའི་དྲིན་ལས་བྱུང་བས་ཕ་མའི་བཀའ་དང་བསྟུན་པ་ནི་ལུགས་དང་མཐུན་པ་ཞིག་རེད། མ་ཟད་ཁོ་མོ་ཕ་མ་དང་བྲལ་བའི་སྡུག་བསྔལ་དང་ངའི་བརྩེ་དུང་གི་བདེ་བ་བརྗེ་ག་ལ་རུང་སྙམ་ཡང་། ཁོའི་ཡུན་རིང་གོམས་པའི་སེམས་ཀྱི་རེ་བའི་མེ་ལྕེ་ཚ་པོ་དུས་དེའི་རླུང་གིས་གློ་བུར་དུ་བཅོམ་པའི་ཡིད་སྐྱོ་འདྲེན་བྱེད་ཟུང་ལས་དབང་མེད་དུ་མཆི་མའི་ལོ་ཆུ་བརྡོལ། ཁོས་སྡུག་བསྔལ་བྱེད་ཡུལ་ཁོག་ཏུ་མིད་ཀྱིན། ངག་ལྡབ་ལྡིབ་ཀྱིས་མུ་མཐུད་དུ་ལན་བཏབ། དེ་འདྲ་ཡིན་ན་ངས་ཁྱེད་དང་འབྲེལ་བ་བྱེད་མ་ཡོང་། ཡིན་ཡང་ང་གཉིས་ཀྱི་ཕྲུ་གུ། ང་ལ་ཁྱེད་དང་ཕྲུ་གུ་གཉིས་ཀ་མེད་ན་ཤིན་ཏུ་ནས་བློ་ཕམ་པ་འདུག་ལྕགས་བྱམས་ཀྱིས་ངའི་ཕ་མ་གཉིས་ལ་ཁོ་པའི་ཁྱིམ་ཁུལ་ལ་ཐོགས་པ་མེད་ཙང་། ཁོ་རང་གི་ཁྲག་རྒྱུད་མ་འདྲེས་ཀྱང་བྱམས་དང་བརྩེ་བས་ང་གཉིས་ཀྱི་ཕྲུ་གུ་རྒྱལ་སྲས་འདྲ་བ་ཞིག་བཙུགས་ཀྱི་ཡིན་ཟེར་བར། ཕ་མ་གཉིས་ནི་གོ་རྒྱུ་པགས་ལ་པགས་ཀུ་དར་བྱུང་སོང་ཞེས་པ་ནང་བཞིན་ཤིན་ཏུ་ནས་མོས་ཤག་ང་ལ། སྐད་ཆ་མཇུག་མ་སྒྲིལ་གོང་ནས་བདེ་ཆེན་སྐྱིད་ཀྱིས་ཤབ་ཤུབ་ཏུ་ངུས་བྱུང་ལ། ང་། ཨ་ཙི། ང་གཉིས་ཀྱི་ལས་དབང་དེར་ཅི་དྲག་ཅེས་ངུ་སྐད་སྔར་བས་ཇེ་ཆེར་སོང་། ཚང་མ་ཚེ་སྔོན་བསགས་པའི་ལས་ཡིན་པ་འདྲ། གལ་སྲིད་དེ་འདྲས་ཤིག་མིན་ན་དཀོན་མཆོག་གིས་དྲང་པོ་གནང་གི་མི་འདུག་གང་ལྟར་ངས་ཁྱེད་ལ་ཨུ་ཚུགས་མི་བྱེད་ལ་འཁང་ར་ནི་དེ་བས་མི་བྱེད། ཁྱེད་རང་གིས། ཁོའི་སྐད་ཆ་མཇུག་མ་རྣམས་གཏིང་ནས་ལངས་པའི་སྐྱོ་བའི་ཤུགས་ཀྱིས་མགྲིན་པ་བཏང་ནས་མུ་མཐུད་ལབ་མ་ཤེས་པར་གྱུར། ངུ་ངག་གི་བར་ནས་ཁོ་གཉིས་ཀྱི་གླེང་མོ་མཇུག་བསྒྲིལ་ཞིང་གཉིས་ཀའི་སེམས་པ་བཟོད་དཀའི་སྡུག་བསྔལ་གྱིས་མནར། ལྷག་པར་དུ་སྙན་གྲགས་ནི། རང་ཉིད་གཅིག་པུ་སྟོང་ལྷང་ལྷང་གི་ཉལ་ཁང་དུ་འདང་རྒྱག་གི་གཏིང་རུམ་ན་ཚུད་ཅིང་། ཐུན་གསུམ་ཟས་ཀྱང་དུས་བཞིན་ཟ་བའི་དང་བ་མེད་པར། མིག་མདུན་གྱི་བྱ་དངོས་ཡོད་ཚད་རང་གི་དགྲ་བོར་མཐོང་བ་དང་། ནམ་མཁའི་བླ་མ་དཀོན་མཆོག་གིས་ད་དུང་ཡང་རང་གི་མགོ་ཐོག་ན་སྡུག་བསྔལ་གྱི་ཡོལ་བ་གཞན་ཞིག་གཡོག་གྲབས་ཡོད་པའི་སྣང་བ་འཆར། ཁོས་ལག་གཡས་ཀྱི་ཁུ་ཚུར་གོང་བུ་སྲ་འཐས་ཤིག་བསྒྲིགས་ནས་ཤུགས་ཀྱིས་སྒྲོག་ཙེར་བརྡབས་ཏེ། ད་ཚར་སོང་། ཚང་མ་ཚར་སོང་། ཞེས་ཆིག་ལབ་ཀྱིས་སྐད་ཆེ་ཙམ་ཞིག་བརྒྱབ། འདོད་པ་བཙལ་ཡང་མི་རྙེད་ཅིང་མི་འདོད་ཐོག་ཏུ་བབས་པ་ནི་འཇིག་རྟེན་པ་རྣམས་ཀྱི་གཤིས་ལུགས་སོ། ཟེར་བ་དེ་ཅིས་མི་བདེན། སྙན་གྲགས་ཀྱི་སེམས་སུ་ང་ལ་བརྩེ་དུང་གི་བར་ཆད་དེ་འདྲ་ཡོང་བ་ཅི་ཡིན། འཇིག་རྟེན་ཕོ་མོའི་ལས་དབང་ནི་དོན་དངོས་ཐོག་ཤིན་ཏུ་ལྐོག་གྱུར་དང་བདེན་པའི་མཐའ་མི་གསལ་བ་ཞིག་འདུག་རང་གི་ཤ་ལས་མཆེད་པའི་བུ་ཕྲུག་དང་སྙིང་ནས་བརྩེ་བའི་དགའ་མ་དང་ཡང་གཏན་དུ་འགྲོགས་སྐལ་མེད་ན། ལས་དབང་ལ་ཁ་ལོ་ཅི་ལ་འདུག་དེ་བས། དམ་པའི་ལྷ་ཆོས་ལ་ཞུགས་ཏེ་འཇིག་རྟེན་སྐྱེ་བོའི་སྡུག་བསྔལ་གྱི་རྒྱུན་དེ་འགག་ཐབས་ཤིག་བྱས་ན་རིན་ཐང་མི་ཆེའམ། ཨ་ཙི། ག་ལ་འགྲིག་ངས་བསམ་བློ་དེ་འདྲས་གཏོང་ག་ལ་འོས། འཚོ་བའི་ཁུར་བབས་ཞན་པའི་ཡབ་ཡུམ་སྤུན་མཆེད་ལ་ཁ་ཚ་དགོས་གཏུགས་ཀྱི་དྲིན་གཟོ་ཙམ་མེད་པ་དང་། ཚེ་འདིའི་ལྟེ་ཁྲག་བོར་ཞིང་ཤ་རུས་རྒྱས་པར་བྱེད་སའི་མ་ཡུམ་གངས་ལྗོངས་ཀྱི་ངོས་ནས། ང་འདྲ་བ་ཞིག་གིས་མ་འོངས་ཀྱི་སློབ་གསོའི་བྱ་གཞག་ལ་ལྷག་བསམ་གྱི་མེ་ལྕེ་སྤར་དགོས་པའི་འོལ་ཚོད་ཀྱི་དམ་པའི་ལྷ་ཆོས་ལ་ཞུགས་ཀྱང་སྙིང་པོ་ཅི་མཆིས། ངོ་མ། ང་རང་བློ་གྲོས་དམན་པས་ལན་ནམ། སྙིང་ཁོང་རུས་པའི་གཏིང་ནས་དགའ་བ་དང་བརྩེ་བ་གྲངས་མེད་ཀྱིས་བཏབ་སྟེ་གསོས་པའི་བརྩེ་དུང་གི་མེ་ཏོག་དེ། དེ་ལྟར་མི་བཟོད་སེམས་ཐན་གྱིས་ཡོངས་སུ་བརྡུངས་སོང་། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་འོག་ཏུ་ངའི་བརྩེ་དུང་གི་རྩ་བ་གཅོད་མཁན་གྱི་ནག་པོ་བདུད་དེ་ཚོ་རེ་རེ་བཞིན་ཚར་གཅོད་རྒྱུ་བྱུང་ན་ཅིས་མི་རུང་། ཡིན་ཡང་། ང་ལ་ཁོ་ཚོར་འཐབ་ཅིང་རྩོད་པའི་མཚོན་ཆ་ཁབ་རྩེ་ཙམ་ཡང་མེད་པས། ལག་རྡུམ་བྲག་ལ་བརྩེགས་པའི་དཔེ་བཞིན་བསམ་དོན་འགྲུབ་པ་མི་ཡོང་ཐག་ཆོད་རེད་སྙམ། གཞལ་དུ་མེད་པའི་རྒྱུ་སྐར་གྱིས་མཚན་གུང་ནས་འཇིག་རྟེན་གྱི་མཛེས་པ་ངོམ་པའི་སྐབས་སུ། ཁོས་སྲབ་མཐུག་རན་པའི་ཕོ་ཁེབས་དེ་ལྷེབ་ཙམ་གྱོན་ཞིང་། མྱིག་གི་རྣ་བ་མོག་པོ་རྒྱང་དུ་དོར་ཏེ་བསམ་གཞིག་གི་བྲག་སྒོ་ཕྱེ་ནས་འདུག་རེད་ལ། ཡོད་ཚད་ལས་འབྲས་ཀྱི་སྙིང་པོ་རྒྱུད་ལ་མི་ཁྲིད་ཅིང་། སྙིང་རྗེའི་གཡའ་དང་བྲལ་བའི་ཤེ་མོང་སྟེ། ཁོ་མོའི་ཕ་མ་གཉིས་པོས་ང་གཉིས་ཀྱི་ལྷད་མེད་བརྩེ་དུང་གི་བདེན་པ་ཧམ་ཟོས་བྱས་པ་རེད། དེ་ནི་ངོ་མ་རང་དོན་འགྲུབ་ན་ཆ་ལུགས་ངན་ན་ངན། ཞིམ་པོ་བྱུང་ན་འབོད་ན་ཤི་ཡང་ཤི་ཞེས་པ་ལྟར། བདེན་དོན་ལ་རྒྱབ་གཏོད་བྱས་ཀྱང་ཇི་མི་སྙམ་པའི་སྣང་ཚུལ་ཞིག་མིན་ན་ཅི། ཁོ་མོའི་ཕ་མ་གཉིས་ཀྱིས་རང་གི་བུ་མོར་བདེ་སྐྱིད་དང་ལྡན་པའི་མི་ཚེའི་ལམ་བུ་ཞིག་འཚོལ་བ་བདེན་ཡང་། རྒྱུ་འབྲས་དང་བྱམས་སེམས་སོགས་ལ་རྡོག་རོལ་གཏོང་བ་ཅི་ལ་འོས། ཁོ་ཚོ་ངོ་མ་བོད་ཀྱི་ཤེས་རིག་གི་ལམ་སྟོན་པར་འོས་སམ། ཁོ་ཚོས་རྒྱུ་འབྲས་དང་སྙིང་རྗེ་མི་ཤེས་པ་ཨེ་ཡིན། ད་དུང་བདེན་དོན་ཞེས་པ་དཔང་དུ་མི་འཛིན་པ་ཅི་ཡིན། ཁོ་ཚོས་མཐོང་བ་ནི། ལྕགས་ལྕམ་གྱི་ཕྱིའི་ལང་ཚོ་དང་ལག་རྒྱབ་ཀྱི་སྒོར་མོས་བྱུར་བུར་གཏམས་པའི་དཀོར་མཛོད་དེ་ཁོ་ན་ཡིན་སྲིད། ཀུ་རུ་ཟམ་པའི་སྟེང་ལ་རླངས་འཁོར་གྱི་འགྲོ་མཚམས་ཀྱང་ཆད་འདུག་པས། ནམ་གུང་དེ་ཧ་ཅང་ལྷིང་འཇགས་ལ། དེ་ནི་ཁོ་ལ་ཆེད་དུ་བསམ་གཞིག་གི་ཁོར་ཡུག་ཅིག་བསྐྲུན་པ་དང་འདྲ། མཚན་མོ་དེ་སྟོང་འདང་གི་ངང་དུ་འདས་འགྲོ་བའི་སྐབས་སུ། ཁོའི་ཚོད་བགམ་དུ་སང་ཉིན་རང་ཉིད་ལ་ནད་ཅིག་ཕོག་སྲིད་སྙམ། ཕྱི་ཉིན་ཁོས་ལུས་པོ་མི་བདེ་བར་ཁ་གཡར་ནས་ཁྱིམ་ཚང་སློབ་ཁྲིད་ལ་མ་ཕྱིན་པར་སྐྱིད་ཆུའི་འགྲམ་དུ་འཆམ་འཆམ་མམ་སྐྱོ་སངས་ཀྱི་ཚུལ་དུ་བསྐྱོད། ཁོ་མོར་དཀའ་ཁག་མི་བཟོ་བ་དང་། རང་ཉིད་ཀྱང་སྡུག་བསྔལ་དེ་འདྲ་མི་མྱོང་ཕྱིར་ཐེ་ཚོམ་སྤངས་ནས་གཙང་ཆུ་གྲང་མོའི་དཀྱིལ་དུ་ཕྱོགས་ན། ཁོས་སྔར་བཞིན་བསམ་གཞིག་སྣ་ཚོགས་བྱས། དེ་ལྟ་ན་ཡང་། ཁོས་ཁྱིམ་ཚང་སློབ་ཁྲིད་ཀྱི་བྱ་བ་ཁག་མཐའ་འཁྱོངས་པར་གྲུབ་ཅིང་། ནང་མི་སྤུན་མཆེད་རྣམས་ལ་གྱོན་པ་སྣ་རེ་ལོ་གསར་གྱི་རྔན་པར་ཉོས་པ་དང་། ལྷག་པར་དུ་དྲིན་ཆེན་ཕ་མ་གཉིས་ལ་སྔར་ལུས་ལ་སྦྱར་མ་མྱོང་བའི་སྤུས་དག་གི་འོག་འཇུག་རེ་ཉོས་ཏེ། སེམས་སུ་མི་ཚེ་དེ་ལ་བརྩེ་བ་དོར་ཐབས་མེད་པ་དང་། བློ་ཕུགས་གཏན་དུ་བཅོལ་རུང་བ་ནི་ཕ་མ་སྤུན་མཆེད་ལས་གཞན་མི་འདུག་སྙམ། ཡིན་ཡང་ཁོས་ལྷ་སའི་ཟུར་ཁང་བརྒྱ་ཟོག་ཚོང་ཁང་གི་བྱིས་པའི་ཁྲོམ་ར་ནས་ཕྲུ་གུ་དམར་འབྱར་གྱི་གྱོན་པ་སེར་པོ་ཞིག་ཉོས་ནས་ཉལ་ཁང་དུ་ཁུར་ཏེ། མི་རིང་བར་བདེ་ཆེན་སྐྱིད་ལ་རུས་རྒྱུད་ལ་དུང་ཞེན་ཆེ་བའི་བུ་རབས་ཤིག་སྐྱེ་བའི་སྨོན་ལམ་བཏབ། སློབ་དུས་རྗེས་མ་ཤར་ཟིན། དེའི་བར་དུ་ཁོས་བདེ་ཆེན་སྐྱིད་ལ་ཁ་པར་ཐེངས་ཤིག་མ་བཏང་ལ། གཏོང་བའི་སྤོབས་པ་ག་ལ་ཡོད། ཚེ་རྣམ་རྒྱལ་གྱི་ཁ་པར་ནང་དུ། བདེ་ཆེན་སྐྱིད་ལ་ཕྲུ་གུ་བུ་ཞིག་སྐྱེས་འདུག་སང་ལོ་ལྷ་མོ་མཚོར་ཡང་ཕྲུ་གུ་ཞིག་སྐྱེ་བ་ཡོད་ཟེར། ཁོས་ཡ་ང་སྙིང་རྗེའི་ཡུལ་དུ་གྱུར་འདྲའི་རང་གི་དངོས་དོན་གྲོགས་པོར་ཤོད་འདོད་ག་ལ་ཡོད། ཕྲུ་གུ་ངའི་མ་རེད། ཁོས་བདེ་ཆེན་སྐྱིད་ཀྱི་ཕྲུ་གུ་དེ་དོན་དངོས་ཐོག་ལྕགས་ལྕམ་གྱི་ཡིན་ལུགས་སྐོར་ཞིག་ཚེ་རྣམ་རྒྱལ་ལ་བཤད་པའི་རྗེས། བདེ་ཆེན་སྐྱིད་ལ་བཀྲ་ཤིས་བདེ་ལེགས་ཞུ་ཆེད་ཁོ་མོའི་ཁྱིམ་ལ་ཁ་པར་ཞིག་གཏོང་བར་བརྩམས་མོད། ཁ་པར་ག་ཚོད་བཏང་ཡང་། ཁྱེད་ཀྱིས་མནན་པའི་ཨང་གྲངས་ནོར་འདུག་ཟེར། ཉིན་ཟླ་ཇི་སྙེད་ཅིག་འདས་སོང་ཡང་། སྙན་གྲགས་ཀྱིས་བདེ་ཆེན་སྐྱིད་ལ་བཅོལ་བའི་ཡིད་ཆེས་དང་རེ་བ་ད་དུང་ཆད་མེད། ཁོའི་སེམས་སུ་ང་གཉིས་བར་ལ་བརྩེ་དུང་གི་སྲད་བུས་འཁྲིལ་བའི་འཆིང་ཐག་དེ་ནི་གཅོད་དུ་མེད་པ་ཞིག་ཡིན་ངེས་པས། ཁོ་མོ་སྐྱེ་ཁུངས་ཡུལ་ནས་ལྷ་སར་ལོག་སོང་ན། ཤི་ཐག་ཉེ་བ་ནི་ང་ཡིན་པ་ལས་ལྕགས་ལྕམ་ཁོ་ག་ལ་ཡིན་སྙམ་པས། ཁོའི་སེམས་ལྷོད་ལ་མི་འཇོག་པར་ཉིན་ཟླ་རེ་རེར་མཛུབ་པོར་དྲངས་ནས་ཁོ་མོ་དང་ཐུག་རེ་བཅང་གིན་ཡོད། དེ་ལྟར་ན་ཡང་། ཁོའི་བསམ་བློར་འཚོ་བས་ཞུན་བརྡར་བྱས་པ་ཡིན་ནམ་ཅི། ཁོས་སློབ་སྦྱོང་ལ་བརྩོན་པ་ལྡབ་འགྱུར་བསྐྱེད་ཅིང་རྩོམ་རིག་བརྩམས་ཆོས་ལས་དབང་ཞེས་པའི་ལྷུག་རྩོམ་དེ་དུས་དེབ་ཀྱི་སྟེང་དུ་བཀོད་པས། ཁོ་ལ་རྩོམ་རིག་ལམ་བུའི་དཀྱོགས་མཚམས་གསར་པ་ཞིག་བརྒལ་བ་ལྟ་བུའི་སྤོབས་པ་དང་སྙིང་སྟོབས་ཤིག་རྙེད། བུ་མོ་ཟེར་བ་ནི་ཇི་འདྲའི་ལས་དབང་ལ་མགོ་སྒུར་སླ་བའང་ཡིད་རྟོན་དཀའ་བ་ཞིག་རེད། དབྱར་དཀྱིལ་དེ་ལ་བདེ་ཆེན་སྐྱིད་ཀྱིས་ཟླ་ངོ་4་ཙམ་ལོན་པའི་ཕྲུ་གུ་པང་བར་བཏབ་ཅིང་། ལྕགས་ལྕམ་དང་ལག་བསྟར་བསྒྲིལ་ནས་ཁྲོམ་གཞུང་ན་དགོད་འཛུམ་ཤིག་ཤིག་ངང་འགྲོ། ཁོ་མོས་ལྕགས་ལྕམ་གྱིས་དེ་སྔོན་རང་ཉིད་ཀྱི་ལྷད་མེད་བརྩེ་དུང་ལ་རྨ་ཁ་ཇི་ཙམ་བཟོས་པ་བརྗེད་ཐབས་བྱས་ནས། རང་གི་ཡིད་ལ་ཆུང་ནས་བྲིས་པའི་ཡལ་དཀའ་བའི་ཕོ་ཁྱོ་གའི་གཟུགས་བརྙན་དེ་སླར་གསོ་བྱས། དོན་དུ། དེ་དག་ཡོད་ཚད་ཁོ་མོའི་ཕ་མ་གཉིས་པོའི་སེམས་དོན་ཏེ། རང་གི་བུ་མོ་རྒྱུ་དབང་གཉེན་འཛོམས་ཀྱི་གཞོན་པ་ཞིག་དང་འབྲེལ་རྒྱུའི་སྦྱོར་བ་ལས་བྱུང་བ་རེད། དབྱར་གསེང་ཡོལ་རྗེས་སྙན་གྲགས་དུས་ཐོག་ཏུ་སློབ་གྲྭར་འབྱོར། ཁོས་རང་གི་འདས་སོང་དང་ཁྱིམ་ཚང་གི་བདེ་སྡུག་ཕ་མ་སྤུན་མཆེད་ཀྱི་རེ་བ་སོགས་ལ་ཆོད་སྡོམ་ལེགས་པོ་ཞིག་བརྒྱབ་ཅིང་། རྡོ་རྗེ་ལྟ་བུའི་ཆོད་སེམས་གསར་པ་ཞིག་ཀྱང་བཞག་སློབ་འགོ་ཚུགས་ནས་གཟའ་འཁོར་གཅིག་ཙམ་འདས་རྗེས་ཀྱི་ཉིན་ཞིག་ལྷ་ས་ནས་ཡིན་པའི་སློབ་གྲོགས་བློ་བཟང་བསྟན་འཛིན་གྱིས་སྙན་གྲགས་ལ། ཅོ། རང་གི་དགའ་གྲོགས་ཨ་མདོ་བ་དེ་ཁ་སང་ངས་རྫོང་སྐྱོང་ཀླུ་ཁང་ནང་ནས་མཐོང་བྱུང་ཞེས་བཤད་པར། ཁོའི་སེམས་སུ་རེ་བའི་མེ་ཏོག་ཁྲ་ལམ་མེར་བཞད་དེ། འགོག་ཐབས་མེད་པའི་གོམ་སྟབས་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་ཕྱོགས་སུ་བསྒྱུར། སྙན་གྲགས་བདེ་ཆེན་སྐྱིད་ཀྱི་ཉལ་ཁང་གི་སྒོ་ཁར་སླེབས་པའི་རྗེས་ཅུང་ཟད་ཐེ་ཚོམ་དང་བཅས་ནས་དལ་བུར་སྒོ་བརྡུངས། དུས་ཚོད་གང་ཙམ་འདས་ཀྱང་ཡ་ལན་སྟེར་མཁན་མེད་ཅིང་ཁྱིམ་མཚེས་ཨ་ཅག་དེས། ཁོ་མོ་དང་ཁོ་མོའི་ཕྱོགས་ཀྱི་ཕ་མ་ཡོང་རྗེས་ཁང་པ་གཞན་ལ་སྤོས་སོང་། གོ་ཐོས་ལྟར་ན་ཁོ་མོའི་ཕྱོགས་དེ་ཨ་མདོ་ནས་བརྙན་འཕྲིན་ལས་ཁུངས་སུ་ལས་སྒྱུར་བྱས་པ་འདྲ། ཟེར། ཁོ་མོའི་ཕྱོགས། ལྕགས་ལྕམ་ཁོ་ཡིན་གྱི་རེད། སྙན་གྲགས་ཀྱིས་ཁ་ཕྱིར་བསྐོར་ནས་ཆིག་ལབ་དེ་འདྲ་ཞིག་བརྒྱབ་པའི་རྗེས། བདེ་ཆེན་གྱིས་ཐུབ་འདོད་ཀྱི་སྤོབས་པ་ཡོངས་སུ་ཞི་ནས་ལག་ཏུ་ཐོགས་པའི་ཕྲུ་གུའི་གྱོན་གོས་རྣམས་ལམ་ཟུར་གྱི་སློང་མོ་བ་ཞིག་ལ་བྱིན། སྙན་གྲགས་དལ་བུར་ཕོ་བྲང་པོ་ཏཱ་ལའི་ཐང་ཆེན་ན་སླེབས་ཤིང་། མཐོ་ཞིང་བརྗིད་པའི་ཕོ་བྲང་པོ་ཏཱ་ལ་ཡི་གཟི་དཔལ་ལ་བརྟེན་ནས་རང་སེམས་ལྷོད་ལ་བབས་ཐབས་ཤིག་བྱས་ཀྱང་སྔར་བཞིན་བསམ་གཞིག་གི་ཀློང་ན་ཚུད། ང་རང་ཁོ་མོར་དགའ་བ་ནི་བཅོས་མིན་དང་བའི་སེམས་ངོས་ནས་ཡིན་པས། ངས་ཁོ་མོར་ཨུ་ཚུགས་མི་བྱེད་ལ། ཁོ་མོའི་ད་ལྟའི་བདེ་སྐྱིད་ཀྱི་འཚོ་བ་དཀྲུགས་ན་དེ་བས་ག་ལ་འོས། ངས་ནམ་ཡང་ཁོ་མོའི་བདེ་སྐྱིད་ལ་གནོད་པའི་ལས་མི་བྱ། དེ་ནི་བརྩེ་དུང་ལ་འགན་འཁུར་བའི་ལྷག་བསམ་ཞིག་རེད། ད་ལྟ་སེམས་ནང་གི་རེ་བ་ཉག་གཅིག་ནི། རང་གི་བུ་དེར་ཁོ་ལྕགས་ལྕམ་གྱི་ཕ་ངོ་མ་ལྟ་བུའི་བྱམས་སྐྱོང་ཡང་དག་ཅིག་བྱས་ན་སྙམ་པ་དེ་ཡིན། དེ་ལྟའི་བསམ་གཞིག་གི་བྱ་རིམ་དུ་སྙན་གྲགས་ཀྱིས་དེ་སྔོན་བདེ་ཆེན་སྐྱིད་དང་ལྷན་དུ་པོ་ཏཱ་ལའི་ཐང་ཆེན་ན་བརྒྱབ་པའི་སྲོག་ཤིང་རྗེས་འདྲའི་འདྲ་པར་དེ་ཨམ་ཕྲག་ལས་བཏོན་ཏེ་ཡང་ཡང་ལྟ་བཞིན། མུ་མཐུད་སེམས་སུ། བདེ་ཆེན་སྐྱིད་ཀྱིས་ད་བར་ང་ལ་ཁ་པར་ཐེངས་གཅིག་ཙམ་མི་གཏོང་བ་ཅིའི་ཕྱིར་ཡིན། དེའི་ཐོག་ནས་ཁོ་མོས་ང་གཏིང་ནས་བརྗེད་པ་གསལ་པོ་རེད། ངས་ད་དུང་རི་མོའི་ཕ་ལས་འོ་མ་དང་རི་མོའི་གཟུགས་ལས་ཨ་ལན་ཞེས་པ་ལྟར་རེ་བ་སྟོང་པ་ཞིག་ལ་ངང་སྒུག་བྱེད་པ་དེ་ཅི་འདྲའི་དགོད་བྲོ་བ་ཞིག་རེད་ཨ། དཀོན་མཆོག་གསུམ་གྱིས་གཟིགས་ནས་ལམ་སེང་ཁོ་མོ་གཅིག་པུ་ཐང་ཆེན་དེ་ན་འཆམ་འཆམ་ལ་གཏོང་དང་ངས་ཁོ་མོར་ཡང་སྙིང་ཅིའི་ཕྱིར་ཡིན་པ་མ་དྲིས་ཐབས་མེད་ཡིན་སྙམ། མེ་ལྟར་ཚ་ཞིང་མིག་ལ་སིམ་པའི་ཉི་འོད་དེ་ཁོ་ལ་རེ་སྒུག་ཅི་ཡང་བྱ་རིན་མེད་པའི་རྒྱུགས་ཤིག་སྐུལ་མ་བྱེད་པ་དང་འདྲ་བར། བཟོད་པར་དཀའ་བའི་ཚ་གདུང་ཞིག་སྦྱིན་པས་ཡིན་ནམ། གང་ལྟར་ཁོས་མི་འདོད་པའི་རྣམ་འགྱུར་སྐྱུར་མོ་ཞིག་བསྟན་གྱིན་གནམ་ལ་ཡང་ཡང་བཏང་བ་དང་། སྟོད་གོས་ཕུད་ནས་ལག་ཏུ་ཐོགས་ཏེ་ཕར་འགྲོ་ཚུར་འགྲོ་འགའ་ཞིག་བྱས་པའི་རྗེས། བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་ཕྱོགས་སུ་ཕྱིར་ལྟ་རེ་བྱེད་ཀྱིན་བསམ་བློ་གསར་པ་ཞིག་དང་ཁ་ཕྱོགས་གསར་པ་ཞིག་རྙེད་ཐབས་ངང་བོད་ལྗོངས་སློབ་ཆེན་གྱི་ཕྱོགས་སུ་གོམ་ཁ་དལ་མོར་བསྒྱུར། ཕྱི་རིམ་གསུམ་པ་དང་བཞི་པའི་ལོ་གཉིས་ཀྱི་དུས་ཚོད་ནང་སྙན་གྲགས་ཀྱིས་སེམས་ནུས་ཡོད་རྒུ་སློབ་སྦྱོང་ཐོག་ཏུ་འཇོག་ཐབས་བྱས་མ་ཟད། གཟའ་སྤེན་པ་དང་ཉི་མ་གཉིས་ལ་ཁྱིམ་ཚང་སློབ་ཁྲིད་ལ་མཚམས་འཇོག་མེད་པར་བསྐྱོད་པས། གཅིག་ནས་ཁོའི་སློབ་སྦྱོང་གི་སྦྱངས་འབྲས་དབྱར་གྱི་ཆུ་ཀླུང་རྒྱས་པའི་ཟླ་ལ་གྱུར་ནས་འཛིན་གྲྭའི་ནང་གི་ཕུད་དུ་གྱུར་པ་དང་། གཉིས་ནས་ཁྱིམ་ལ་མཁོ་བའི་འཚོ་བའི་གྲོན་དངུལ་སོགས་པའི་དཀའ་ཁག་བཟོ་རྒྱུ་ལས་ལྡོག་སྟེ་གུང་གསེང་སླེབས་རིམ་བཞིན་སྤུན་མཆེད་རྒན་ལ་ཟས་གོས་ཀྱི་རྔན་པ་སྣེ་རེ་སྟེར་རྒྱུ་ཡོད་པ་བྱུང་། ལྷག་པར་དུ་ཁོའི་ལྔ་ཟུང་རིག་གནས་ཀྱི་རྨང་གཞི་དང་རིགས་ཞེན་གྱི་འདུ་ཤེས་སོགས་ལ་མེད་པ་ནས་ཡོད་པ་དང་ཡོད་པ་ནས་ཇེ་ཟབ་ཏུ་འགྲོ་བའི་རྣམ་པ་ཤིན་ཏུ་བཟང་པོ་ཞིག་མངོན། ཡིན་ན་ཡང་བདེ་ཆེན་སྐྱིད་ཀྱིས་ཁོའི་སེམས་ལ་བཟོས་པའི་རྨ་ཁའམ། རང་གི་ཤ་རུས་ལས་མཆེད་པའི་བུ་ཕྲུག་གི་བདག་དབང་རང་ལ་མེད་པའི་སྐྱོ་གདུང་དེས་ཁོའི་གཤིས་ཀ་ཆེས་ལྷིང་འཇགས་སུ་གྱུར་ནས་སྐྱེ་བོ་གཞན་དང་འབྲེལ་འདྲིས་བྱེད་པར་མི་དགའ་ལ་མི་མཁས་ཤིང་། རང་ཉིད་གཅིག་པུ་གཅར་རྡུང་རྐང་རྗེན་ལྟ་བུའི་ཁེར་རྐྱང་གི་འཚོ་བར་གོམས་པར་གྱུར། དེ་ལྟའི་ཁེར་རྐྱང་དང་གུ་དོག་གི་སེམས་ཕུག་ན། མཚར་སྡུག་ལྷ་ཡིས་བསྐྲུན་པར་མི་བཟོད་པའི་ཡིད་འོང་བདེ་ཆེན་སྐྱིད་ཀྱི་ལྷད་མེད་ཀྱི་གཟུགས་བརྙན། ནམ་མཁའི་སྤྲིན་བཞིན་གཅིག་རྗེས་གཉིས་མཐུད་ངང་འཁོར་ཡོང་བ་དང་། བཟོད་པར་དཀའ་བའི་སྐྱོ་བ་ཞིག་གིས་འཛད་མེད་ཀྱི་མིག་ཆུ་ཡིད་དཀྱིལ་ན་དབང་མེད་དུ་བཞུར་འོང་། ཁོས་རང་གིས་རང་ལ་ཡང་ཡང་སེམས་གསོ་བྱེད་པ་དང་ངོ་ལྐོག་གྱུར་བའི་བརྩེ་དུང་གི་ངོ་བོར་ཞེན་པ་གཏིང་ནས་ལོག་སྟེ། འཇིག་རྟེན་ན་ཕོ་མོའི་བརྩེ་དུང་ཟེར་བར་དྲང་བདེན་དང་ལྷད་མེད་ཅིག་མེད་པ་འདྲ་སྙམ་པ་དང་། ནམ་ཡང་བརྩེ་དུང་ཞེས་པའི་ཡ་ང་སྙིང་རྗེ་བྲལ་བའི་བདུད་པོ་ཆེན་པོ་དེ་དང་རིང་དུ་བྲལ་ནས། དོན་དམ་བརྩེ་བའི་ཕ་མ་སྤུན་མཆེད་ལ་དྲིན་གཟོ་ལེགས་པར་ཐུབ་ན་བརྩེ་སེམས་ཀྱི་འཚོ་བ་སྔ་མ་ཞིག་ལ་ཞིམ་པོར་མྱོང་ཆོག་སྙམ། ད་དུང་ཁོའི་སེམས་སུ་འཇིག་རྟེན་ན་ནར་སོན་པའི་སྐྱེས་ཕོ་མོ་མི་ཉུང་བ་ཞིག་གིས་དམ་པའི་ལྷ་ཆོས་ལ་དད་པ་ཆེ་མདོག་བྱེད་པ་ལས་དོན་དུ། གོས་སྤུས་ལེགས་རིན་གོང་མཐོ་བའི་གྲགས་ཅན་གྱི་ཚོང་རྟགས་ཤིག་ཡོད་ན་དགའ་རོགས་ལ་ཉོས་ཏེ་ཕ་མ་རྒན་འཁོགས་ལ་ཆེས་སྤྱིར་བཏང་ཞིག་ཉོས་ནས་ཕ་མ་གཉིས་པོ་ཞིང་པ་རྒན་འཁོགས་ལ་གོང་མཐོ་བ་ཞིག་ཉོས་ན་མི་འཚམ། གལ་སྲིད་ཉོས་ཀྱང་ཕ་མས་མི་དགོས་གསུང་སྲིད་སྙམ་གྱི་ཡོད། ཞིབ་པར་བསམ་ན། རང་གིས་དྲིན་གཟོ་མེད་པ་ཆོས་ཀྱི་མཐའ་ཞེས་པའི་གཏན་ཚིགས་བཞིན་སེམས་བསམ་པའི་གཏིང་ནས་ཕ་མར་དྲིན་གཟོ་འདོད་ནས་ཕ་མར་བདེ་ཞིང་འཇམ་པའི་གོས་ཤིག་སྦྱིན་འདོད་ན། རང་གིས་ཉོས་པའི་གོས་དེ་གྲགས་ཅན་ཡིན་པ་ཡང་ཤོད་ག་ལ་དགོས། ལྟོས་དང་། བརྩེ་དུང་ཟེར་བའི་མངོན་མེད་ཀྱི་གདོན་འདྲེ་དེས་ངའི་ལས་འབྲས་ལ་ཞེན་པའི་སེམས་པ་དཀར་པོ་ཆུ་ལ་བསྐྱུར་འདུག་སྙམ། ཁོས་ཐབས་བརྒྱ་ཇུས་སྟོང་གིས་བདེ་ཆེན་སྐྱིད་དྲན་པའི་ཡུལ་ནས་རིང་དུ་གཏོང་ཐབས་བྱས་པ་དང་། ཐ་ན་བོད་ལྗོངས་བརྙན་འཕྲིན་གྱི་བོད་སྐད་འཕྲིན་ལམ་གྱི་ལེ་ཚན་རེ་འགའི་མཇུག་ཏུ་སྒྲིག་བཟོ་བ་བདེ་ཆེན་སྐྱིད་ཅེས་པའི་མིང་ཙམ་མཐོང་བར་ཡང་ཡོངས་སུ་ཡོད་ཀྱི་ཡོད། དེ་ལྟར་ཁོས་བློ་ནུས་ཡོད་རྒུ་སློབ་སྦྱོང་ཐོག་འཇོག་ཐབས་བྱས་པས། མཐར་གཡུར་དུ་ཟ་བའི་གྲུབ་འབྲས་ཀྱི་ཐོག་ནས་བདེ་བླག་ངང་ལྷ་སའི་ཤར་ཕྱོགས་སློབ་ཆུང་དུ་ལས་བགོས་བྱས། དུས་དེར་བདེ་ཆེན་སྐྱིད་དང་ལྕགས་ལྕམ་གྱིས་ལོ་གཉིས་ལྷག་སོན་པའི་བུ་བློ་གྲོས་བདེ་ཆེན་སྐྱིད་ཀྱི་ཕ་མའི་འགྲམ་ནས་ལྷ་སར་བསུས་པ་དང་། དུས་མཚུངས་ཁོ་མོའི་སློབ་གྲོགས་ཆོས་སྒྲོན་ལ་བརྟེན་ནས་གཞིས་རྩེ་པ་སྣམ་གྱི་བུ་མོ་ལོ་12ལ་སོན་པ་དང་མིང་ལ་བུ་ཁྲིད་ཅེས་པ་ཅིག་ཀྱང་བུ་རྫིར་བསུས། མ་གཞི་བདེ་ཆེན་སྐྱིད་ཀྱི་སེམས་ན་སྙན་གྲགས་ཀྱིས་བྲིས་པའི་གཟུགས་བརྙན་དེ་བརྗེད་ཐབས་མེད་པ་ཞིག་ཡིན་ལ། བུ་བློ་གྲོས་ཀྱི་ཕ་ཡང་སྙན་གྲགས་ཡིན་མོད། ད་ཆ་ཁོ་མོས་ཕ་མའི་ཁ་ལོའི་འོག་གི་ལས་དབང་དེ་ལ་བརྩི་སྲུང་བྱེད་པ་དང་། ལྕགས་སྤྱང་གི་ལང་ཚོ་དཔལ་འབར་གྱི་སྐྱེ་གཟུགས་དང་གཞན་གྱིས་བསྐྲུན་པར་མི་ནུས་པའི་འཚོ་བའི་ཁུར་ཐབས་སོགས་ནི་རང་གི་དགའ་བར་འོས་པའི་བསོད་ནམས་ཤིག་ཡིན་པར་སྙམ་བཞིན་ཡོད། བྱས་ན། ད་དེ་རིང་གི་ནང་དོན་དེ་ལས་ཡིན་ན་ཏན་ཏན་ལྷན་རྒྱས་ལ་ཡང་ལོ་ཚོད་མི་འདྲ་བ་ཐ་ན་བཞིན་བསམ་གཞིག་བྱེད་སྟངས་མི་འདྲ་བའི་དབང་གིས་རང་ཉིད་ལ་ཡང་ད་ཆེས་མཐའ་མཇུག་གི་ད་སེམས་ནང་གི་བསམ་གཞིག་ཡིན་ནའི་མི་འདྲ་བ་ཞིག་ཡོང་སྲིད་ངེས་རེད་ལ། དེ་ཡང་བརྩམས་སྒྲུང་གིས་ང་ཚོར་སྦྱིན་པའི་ངེས་ཤེས་དེ་རེད་བསམ་གི། གང་ལྟར་ཡང་ང་ཚོས་ཡིན་ན་རང་རང་གི་ད་དུས་བབ་ཡག་ཤོས་དེ་ལ་ཡང་གཅེས་འཛིན་གྱིས་ན་རང་ཉིད་ཀྱི་ལོ་ན་དང་ཁོར་ཡུག་ཐ་ན་བཞིན་རང་ཉིད་ཀྱི་འོས་བབ་དང་འཚམ་པའི་ལས་ཀ་བྱེད་ཡ་དེ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཡིན་པ་ཤེས་རྟོགས་བྱུང་ཡིན་ཤག་རེད། བྱས་ན་ང་རང་ཚོ་རྗེས་མའི་དུས་ཚོད་ནང་ཡང་བསྐྱར་མཇལ་ཆོག་པ་བྱེད། ལྷན་རྒྱས་བཞུགས་གདན་འཇགས་འོ།